སྐུ་ཕྱག་ཕུལ་རོགས་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། དགེ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། གཞན་གྱི་དོན་གྱི་སླད་རབ་འདོད་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། བདེ་གཤེགས་དེ་རྣམས་འདི་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པར། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མའི་ཕུར་མ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་ཆོས་ཀུན་གྱིས། རྒྱལ་བ་འདི་དག་ལ་ཡང་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལགས། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དག། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་ནས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བར་མངོན། མྱ་ངན་འདའ་དོན་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ་ནི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། བཛྲ་པཱ་ཎི་ཨཱཿཧཱུྃ་ཞེས། རྣམ་པར་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཀེ་ཨཱཿཧཱུྃ་ཞེས། ལྕགས་རི་ཁོར་ཡུག་གི་ར་བས་ཡོངས་སུ་བསྐོར། དབུས་སུ་རི་ཡི་རྒྱལ་པོ་རི་བོ་མཆོག་རབ་ཤར་ལྷོའི་བ་སྤུ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ལྷོ་དང་ལྷོའི་བ་རྔ་ཡབ་དང་རྔ་ཡབ་གཞན། གཡོ་ལྡན་དང་ལམ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་། འདོད་འཇོ་ཡི་བ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། སྒེག་མོ་མ། ཕྲེང་བ་མ། གླུ་མ། གར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། གཉིས་མ། ཟླ་བ་རིན་པོ་ཆེ་ཡི་མདོག་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ། རབ་འབྱམས་རྒྱ་མཚོ་རྡུལ་གྱི་གྲངས་ལས་འདས་པ། མངོན་པར་བཀོད་པ་འདི་ཉིད་ཁྱབ་བདག་རྡོ་རྗེ་འཆང་ཆེན་པོ་དང་། དགོངས་པ་དབྱེར་མ་ཕྱེད་པའི་དཔལ་ལྡན་བླ་མ་དམ་པ་དོན་གྱི་སླད་དུ་མཚན་ནས་སྨོས་ན། དཔལ་ཁྱབ་བདག་རང་བྱུང་ཨོ་རྒྱན་རྒྱལ་བའི་མྱུ་གུ། འགྲོ་འདུལ་ཕྲིན་ལས་རྡོ་རྗེ་རྩལ། ཕྱོགས་ལས་རྣམ་པར་རྒྱལ་བའི་སྡེ། དཔལ་བཟང་པོའི་ཞལ་སྔ་ནས་ཐེག་པ་ཆེན་པོ་དམ་པའི་ཆོས་ཀྱི་བདུད་རྩི་ཞུ་བའི་ཡོན་དུ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ཡི་དམ་གུ་རུ་རཏྣ་མཎྜལ་ཀཾ་ནིརྱ་ཏ་ཡཱ་མི། ལྡེབ་གྲངས་189། 189། 189། སྟོན་པ་མཚུངས་མེད་བཅོམ་ལྡན་ཤཱཀྱ་ཐུབ། བརྒྱ་རྩ་ཐམ་པ་འཕགས་པ་ཐོགས་མེད་སྐྱབས། མཁས་པའི་གཙུག་རྒྱན་བཤེས་གཉེན་རྣམ་གྲོལ་སྡེ། དད་པའི་སར་གནས་གྲོལ་སྡེ་མཆོག་གི་སྡེ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། མཁས་མཆོག་རྒྱལ་བའི་སྡེ་ལ་རྣམ་གྲོལ་མཛོད། བྱམས་པ་མགོན་པོ་སྤྱོད་མཚུངས་སེང་གེ་སོགས། སྐུ་གཟུགས་ལུགས་གཉིས་བྱང་སེམས་གསེར་གླིང་པ། རྒྱ་ཆེན་སྤྱོད་པའི་ཤིང་རྟ་ཆེ་རྣམས་ལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། རྒྱལ་སྲས་ཇོ་བོ་བྱམས་མཉམ་འཕགས་བསྟེན་ཚེ། འཕགས་པ་ལྷ་དང་འཕགས་བསྟེན་ཟླ་བ་གྲགས། རིགས་པའི་སྒོ་མཆོག་ཉིད་ལ་སོགས་པ་ཡི། ཐེག་ཆེན་ལམ་སྲོལ་ཉིད་འཛིན་མར་མེ་མཛད། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། བཤེས་གཉེན་ཆེན་པོ་སྟོན་པ་ཚུལ་ཁྲིམས་འབར། དེ་སྲས་འཇམ་དབྱངས་དབང་དང་ཡེ་ཤེས་འབར། ཕྱག་གཡས་པ་དང་ནི་གསུམ་པ་ལ་སོགས། དགེ་བའི་བཤེས་གཉེན་ཆེན་པོ་དུ་མ་ལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཤིང་རྟ་གཉིས་ཀྱི་ལམ་སྲོལ་ལས་བྱུང་བའི། གསུང་རབ་ཆུ་བོ་ཀུན་གྱི་འཇུག་པའི་ངོགས། བདག་ཉིད་ཆེན་པོ་ཟླ་འོད་གཞོན་ནུ་དང་། གསོལ་བ་འདེབས་སོ། བྱིན་གྱིས་བརླབ་ཏུ་གསོལ། གྲངས་མེད་སྒོ་ནས་མངོན་པར་སངས་རྒྱས་ཀྱང་། མ་ལུས་འདུ་བྱེད་རྣམས་མངོན་གྲུབ་པའི་སྒོ། གང་ལ་གང་འདུལ་ཚུལ་གྱིས་སྟོན་མཛད་པ། ཞབས་སེན་བརྒྱུད་པ་ཆེན་པོ་ཐམས་ཅད་ལ། གསོལ་བ་འདེབས་སོ། བྱིན་གྱིས་བརླབ་ཏུ་གསོལ། ཐོག་མར་མ་དྲོས་ལས་བྱུང་གསུང་རབ་ཀྱི་ཆུ་བོ་དགེ་ལེགས་པད་ཚལ་རྒྱས་བྱེད། གང་ལ་བརྒྱུད་པའི་རིམ་པ་ཐམས་ཅད་ལ། གསོལ་བ་འདེབས་སོ། བྱིན་གྱིས་བརླབ་ཏུ་གསོལ། དེ་ལྟར་གསོལ་བ་བཏབ་པའི་བྱིན་རླབས་ཀྱིས། མི་བཟད་ལས་ངན་སྡུག་བསྔལ་འཇིགས་རུང་ཞིང་དུ་ངང་ལྡན་མཐོ་རིས་བདེ་ལེགས། སྲོག་ལ་བབ་ཀྱང་ཉེས་པར་མི་སྤྱོད་ཅིང་། སྔར་བསགས་ལས་རྣམས་བྱང་བར་བྱིན་གྱིས་རློབས། རབ་དཀར་དགེ་བའི་ཆོས་རྣམས་འགྲུབ་ཉིད་དེ། ཐོབ་རྒྱལ་དང་འབྱོར་པ་བཅུ་ལྡན་མི་ཡི་རྟེན་མཆོག་ཚེ་རབས་ཀུན་ཏུ་ཡང་ནས་ཡང་དུ་ཐོབ་པར་བྱིན་གྱིས་རློབས། སྡུག་བསྔལ་མེ་ལྕེའི་ཕྲེང་བས་བསྐོར་བའི་སྲིད་པའི་བཙོན་ར་ཐར་བར་དཀའ་བ་ལས། ཐར་བར་འདོད་པའི་དྲི་མེད་ལག་པ་དོན་གཉེར་ཆེན་པོ་དགེ་བར་བྱིན་གྱིས་རློབས། གང་ཞིག་ཞི་བ་དམན་པ་དོན་གཉེར་བ། དེ་དག་ཉེར་ཞི་ཉིད་ལ་མངའ་གསོལ་ནས། རིམ་གཉིས་བྱང་ཆུབ་མཆོག་ལ་འཇུག་པ་ཡི། སྙིང་སྟོབས་ཆེན་པོ་དགེ་བར་བྱིན་གྱིས་རློབས། ཐེག་མཆོག་རིགས་ཀྱི་ནུས་པ་མི་དམན། དེ་དག་རྣམས་ཀྱི་སྡུག་བསྔལ་མེ་འབར་བས། འགྲོ་ལ་སྙིང་བརྩེ་བྱང་ཆུབ་སེམས་བསྐྱེད་ནས། གང་དེ་ཉམས་པ་མེད་པར་བྱིན་གྱིས་རློབས། བྱང་ཆུབ་སེམས་ཀྱི་རྒྱུར་ནི་འགྲོ་རྣམས་ཀྱི། དོན་རྣམས་འགྲུབ་སླད་རྨད་བྱུང་བྱང་ཆུབ་ཕྱིར། ཕྱོགས་བཅུའི་ཞིང་དུ་དུས་རྣམས་ཀུན་ཏུ་ཡང་། སེམས་ཅན་རྣམས་ལ་རྒྱ་ཆེན་དོན་གྱུར་ཅིང་། ཟབ་དང་རྒྱ་ཆེའི་ལམ་ནི་རབ་བགྲོད། སྒྲིབ་གཉིས་བྲལ་བའི་ཡེ་ཤེས་བླ་མེད་ཅིང་། གང་ལ་གང་འདུལ་དེ་ལ་མ་ནོར། ས་བཅུའི་འཇིག་རྟེན་སྒྲོན་མ་ཉིད་གྱུར་ཅིག། ན་མོ་བྷ་ག་བ་ཏེ་སུ་མེ་རུ་ཀལྤ་རཱ་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏདྱ་ཐཱ། ཨོཾ་ཀལྤེ་ཀལྤེ་མ་ཧཱ་ཀལྤེ་ཀལྤེ་པ་རི་ཤོ་དྷ་ནེ་སྭཱ་ཧཱ། འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་བྱམས་པ་ཀུན་ཏུ། ཉེ་བའི་སྲས་ཆེན་བརྒྱད་ལ་མཆོད་པར་ཕུལ། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། ལགས་སོ། ལྷན་རྒྱས་གསན་གྱི་ཡོད་ན། དེ་དག་ཐམས་ཅད་ཐོབ་པ་ཐོབ་པའི་ཀུན་གྱི་དམ་པའི་ཆོས་ཅན་ནི་དེ་བཞིན་ལ་གང་ལ་མི་དམིགས་ཅི་ཡང་པོ་དང་རྒྱ་ཆེན་ལ་སོགས་ཆོས་ཀྱི་ཆོས་ལ་བྱ་བ་བྱེད་པ་ན་སངས་རྒྱས་སུ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར། འདི་དག་ཉིད་ཀྱི་དམ་པའི་ཆོས་ཅན་ནི་དེ་བཞིན་གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན་བདེ་གཤེགས་རློམ་པར་བྱེད་པ་གང་། དེ་ནི་སྟོན་པའི་ཆོས་ཀྱི་བྱ་བའི་རྒྱན་ཉན་པར་འདོད་པ་དེ་དག་དེ་བཞིན་གཤེགས་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད་གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པ་ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གསུང་ལས་ཡེ་ཤེས་རྒྱ་མཚོ་གཏིང་མཐའ་མེད་པའི་མཚོ་ཐུབ་ཆེན་འགྲོ་བའི་བླ་མར་ཕྱག་འཚལ། གང་ལ་སྐྱེས་རབས་དཀྱིལ་འཁོར་གྱིས་མཛེས་པའི་གདུལ་བྱའི་གླིང་ལ་བ་རྒྱལ་བའི་བསྟན་པ་ཀུན་ནས་གསལ་མཛད་པ་བཀའ་བརྒྱུད་རིན་པོ་ཆེ་ལ་ཕྱག་འཚལ་ལོ། དཔལ་ལྡན་རྡོ་རྗེ་འཆང་དབང་རིགས་ཀུན་གཙོ་བོ་བླ་མ་ཀརྨ་པ། དཀྱིལ་འཁོར་ཀུན་གྱི་འབྱུང་གནས་སྲིད་ཞིའི་དཔལ་འབྱོར་ཡི་དམ་རྣལ་འབྱོར། ཕྲིན་ལས་ཀུན་གྱི་བྱེད་པོར་དབང་བསྒྱུར་ཆོས་དབྱིངས་དཔལ་ཆེན་བྱ་བྲལ་ལ། རྣལ་འབྱོར་རྩེ་གཅིག་གུས་པས་འདུད་དོ། འབྲལ་མེད་རྡོ་རྗེས་སྐྱོང་བར་མཛོད། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་སུ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ལགས་སོ། ད་དེ་ལ་ཡང་དེ་རིང་འདི་བཀའ་བརྒྱུད་སྨོན་ལམ་ཐེངས་40པའི་སྐབས་འདི་ལ་ཡང་ཚོགས་མགོན་དུ་ཕེབས་པའི་རྒྱལ་བའི་རྒྱལ་ཚབ་དྲུང་གོ་ཤྲི་ཆེན་པོ་མཆོག་གཙོ་བོར་གྱུར་པའི་གི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་དང་། མཁན་སློབ་དགེ་བའི་བཤེས་གཉེན། ད་ནང་བཞིན་གྱི་ད་ཅིག་བཙུན་པ་དང་བཙུན་མ། ད་ནང་བཞིན་གྱི་ཅིག་ཕྱོགས་མཐའ་ཁག་ནས་ཕེབས་པའི་དད་ལྡན་མི་མང་དང་བཅས་པ་ཚང་མ་ལ་ཡང་བཀྲ་ཤིས་པའི་འཚམས་འདྲི་ཞུ་ཡ་ཡིན། ད་ད་ལོ་བཀའ་བརྒྱུད་སྨོན་ལམ་སྐབས་འདི་ལ་ཡང་ཅིག་གསུང་ཆོས་ཀྱི་བརྗོད་གཞི་དེ་ག་འདྲས་བྱས་བསམ་བཏང་ཡོང་དུས་ཙ་ནས། ཨ་ནི་ཆོས་རྗེ་དུས་གསུམ་མཁྱེན་པའི་གི་ཚོགས་ཆོས་ཤིག་བཤད་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད་བསམ་བསམ་འདྲ་པོ་ཅིག་བྱུང་སོང་། རྒྱུ་མཚན་ག་རེ་ལབ་པ་ཡིན་ན། གཅིག་ནས་ད་ལོ་གནས་མཆོག་རྡོ་རྗེ་གདན་ལ་ཡང་བཀའ་བརྒྱུད་སྨོན་ལམ་གྱི་སྔོན་འགྲོའི་གསུང་ཆོས་དང་སྟབས་བསྟུན་ནས་དཔལ་ལྡན་དུས་གསུམ་མཁྱེན་པ་སྐུ་མྱ་ངན་ལས་འདས་ནས་ལོ་ངོ་832འཁོར་བའི་གི་དུས་ཆེན་ཁྱད་པར་ཅན་སྲུང་བརྩི་ཞུ་ཐུབ་པ་བྱུང་བ་ཡིན་པ་རེད། དེ་འདྲ་ཡིན་དུས་དེ་དང་སྟབས་བསྟུན་བྱས་ནས་ནི་ད་རེས་སྨོན་ལམ་གྱི་དངོས་གཞིའི་སྐབས་ལ་ཡང་དཔལ་ལྡན་དུས་གསུམ་མཁྱེན་པའི་གི་ད་ཅིག་འབྲེལ་བ་ཡོད་བསྡད་པའི་གི་ཆོས་ཅིག་བཤད་ཐུབ་པ་ཡིན་པ་ཡིན་ན་ཡག་པོ་འདུག་བསམ་པ་རུ་བྱུང་སོང་། ད་དེ་ཡང་སྨོན་ལམ་གྱི་སྐབས་ལ་ཡང་སྤྱིར་བཏང་ད་དད་ལྡན་མི་མང་མང་པོ་ཅིག་འཛོམས་ཡོད་པ་ཡིན་དུས་ཙ་ནས་ན་དེ་ཚོ་ལ་ཅིག་གཞུང་ཆེན་མོ་ལྟ་བུ་དང་ཡང་ན་དེང་དུས་ཀྱི་མཁས་པ་ཚོས་ཀྱི་ཉམས་ཞིབ་བྱས་པའི་གི་བརྗོད་བྱ་འདྲ་མིན་དེ་འདྲ་བཤད་བསྡད་པ་ལས་ཀྱང་ནི་ལས་དང་པོ་པ་རྣམས་ཀྱི་སེམས་ལ་ཕན་པའི་གི་ཆོས་བཤད་ཡག་དེ་དགོས་པ་ཆེ་བ་འདྲ་པོ་ཅིག་དང་གལ་ཆེ་བ་ཅིག་ཆགས་བསྡད་ཡོད་པ་ཡིན་དུས་ཙ་ནས་ད་དེ་འདྲ་བོའི་གི་ད་ཅིག་ཁྱད་ཆོས་ཡོད་བསྡད་པ་བཤད་ཐུབ་པ་ཡིན་ན་ཡག་པོ་འདུག་བསམ་པ་རུ་བྱུང་སོང་། ཡང་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་བཀའ་བརྒྱུད་གོང་མ་རྣམས་ལ་ཡང་ཚོགས་ཆོས་ཟེར་ཡག་དེ་འདྲའི་གི་ད་ཅིག་ཆོས་གསུང་སྟངས་དམིགས་བསལ་ཅིག་ཡོད་པ་རེད། ད་དེ་ཡང་གཙོ་བོ་མི་མང་དཀྱུས་མ་ལ་ཡང་གསུང་ཡག་གནད་འདུས་ལ་བའི་གོ་བདེ་བ་སེམས་ལ་ཕན་པ་དེ་འདྲ་ཅིག་གསུང་ཡག་གི་ལུགས་སྲོལ་ཡོད་པ་རེད་ཤག་དཔེར་ན། རྗེ་སྒམ་པོ་པ་ལ་ཡང་ཚོགས་ཆོས་ཆེན་མོ་ཟེར་ཡག་འདྲ་པོ་དང་། ཚོགས་ཆོས་ལིང་ཚེ་མ་ཟེར་ཡག་འདྲ་པོ་དང་། ཚོགས་ཆོས་ཡོན་ཏན་ཕུན་ཚོགས་ཟེར་ཡག་འདྲ་པོ་དེ་འདྲ་གི་ཚོགས་ཆོས་མང་པོ་ཡོད་པ་ཡིན་པ་རེད། དེ་བཞིན་དུ་བདེ་གཤེགས་ཕག་མོ་གྲུ་པ་དང་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་ལ་སོགས་པའི་གི་བཀའ་བརྒྱུད་པའི་བླ་མ་གོང་མ་རྣམས་ལ་ཡང་ད་ཚོགས་ཆོས་མང་པོ་ཞེ་དྲག་ཡོད་པ་ཡིན་པ་རེད། དེ་བཞིན་དུ་དཔལ་ལྡན་དུས་གསུམ་མཁྱེན་པའི་གི་ད་ཅི་དང་བཀའ་འབུམ་པོ་ཏི་གཅིག་ཙམ་ཡོད་རེད། སྤྱིར་བཏང་ད་ཅིག་བཀའ་འབུམ་གྲངས་ཀའི་ཆ་ནས་བྱས་པ་ཡིན་ན་དེ་འདྲའི་བའི་གྲངས་མང་པོ་ཆགས་ཡོད་མ་རེད། དེ་ཡིན་ན་ཡང་ཁོང་གི་གསུང་འབུམ་གྱི་ནང་ལོགས་ལ་ཡང་ཚོགས་ཆོས་ཁ་ཤས་ཤིག་ཡོང་བསྡད་འདུག་བ། ད་ང་ཚོས་ཚོགས་ཆོས་དེ་ཚོ་མཇལ་བ་ཡིན་པ་ཡིན་ན་ཨ་ནི་བཀའ་བརྒྱུད་པའི་བླ་མ་གོང་མ་རྣམས་ཀྱི་བཀའ་མདོ་རྒྱུད་ཀྱི་དགོངས་པའི་སྙིང་པོ་ལོན་པ་ཅིག་དང་གསུང་ག་འདྲ་ཅིག་བྱོན་པ་ཡིན་ན་ཡང་གཙོ་བོ་ཅིག་སྒྲུབ་པ། ཚང་མས་གསན་གྱི་ཡོད་ན། ལགས་སོ། བྱས་ཙང་ད་ང་ཚོའི་གི་ཅིག་ཚོགས་ཆོས་དེ་ཚོ་མཇལ་བ་ཡིན་པ་ཡིན་ན། ཨ་ནི་བཀའ་བརྒྱུད་པའི་བླ་མ་གོང་མ་དེ་ཚོ་ད་ཅིག་བཀའ་མདོ་རྒྱུད་ཀྱི་ད་དགོངས་པ། དགོངས་པའི་སྙིང་པོ་ག་རེ་ཡིན་པ་དེ་ལོན་མཁན་འདྲ་པོ་ཅིག་དང་། ད་ནང་བཞིན་གསུང་ག་འདྲ་ཞིག་བྱོན་པ་ཡིན་ན་ཡང་ཅིག་སྒྲུབ་པ་ཉམས་ལེན་མཐར་ཕྱིན་པ་ཡིན་དུས་ཙང་ནས་ཨ་ནི་ཉམས་རྟོགས་ལས་འཁྲུངས་པའི་གི་མན་ངག་ཤ་སྟག་ཡིན་བསྡད་པ་ཅིག་ད་ནང་བཞིན་ཅིག་བྱིན་རླབས་ཀྱི་ཚན་ཁ་ཡིན་ན་ཡང་གཞན་དང་མི་འདྲ་བ་ཅིག་ཡོང་གི་ཡོད་པ་དེ་ཕལ་ཆེར་ད་ཅིག་ཨ་ཁྲོ་ད་གསལ་པོ་རུ་ཅིག་ཆགས་བསྡད་ཡོད་རེད་བསམ་དྲན་འདུག་ད་ཡིན་ན་ཡང་ཅིག་དུས་ཕྱིས་སུ་བཀའ་བརྒྱུད་པའི་བླ་མ་རྣམས་ཀྱིས་ཅིག་གསུང་ཆོས་པར་ཚོགས་ཆོས་གནང་ཡག་ཚོགས་ཆོས་གནང་ཡག་གི་ལུགས་སྲོལ་དེ་ཕལ་ཆེར་ཉམས་སོང་བའི་བཟོ་འདྲ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ད་དུས་ཕྱིས་སུ་བྱུང་བའི་བཀའ་བརྒྱུད་བླ་མ་རྣམ་པ་ཚོས་ཀྱི་བཀའ་འབུམ་ལ་ཡང་མཇལ་བ་ཡིན་ན་ཅིག་ཚོགས་ཆོས་ཟེར་ཡག་དེ་འདྲའི་ཕལ་ཆེར་གོ་རྒྱུ་དང་མཇལ་རྒྱུ་དེ་ཙམ་མེད་པ་འདྲ་པོ་ཅིག་མཇལ་གྱི་འདུག་ག་དེ་འདྲ་ཡིན་ད་དེ་གི་ཅིག་དད་ལྡན་མང་ཚོགས་ཚོ་ལ་ཡང་ཅིག་ཡང་ག་རེ་ཞུ་དགོས་རེད། ཅིག་ཆོས་ངོ་སྤྲོད་གནང་སྟངས་དམིགས་བསལ་ཅིག་ཡོད་པ་དེ་མེད་པ་ཆགས་ནས་ཅིག་གྱོང་གུད་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ད་རེས་ཀྱི་གོ་སྐབས་འདི་དང་བསྟུན་བྱས་ནས་ཆོས་རྗེ་དུས་གསུམ་མཁྱེན་པའི་ཚོགས་ཆོས་ཅིག་ངོ་སྤྲོད་ཞུས་པ་ཡིན་ན་ཡག་པོ་འདུག་བསམ་སོང་། ད་དེ་ཡང་རྗེ་དུས་གསུམ་མཁྱེན་པས་ཅིག་ཆོས་ཉམས་སུ་ལེན་པ་ལ་ཡང་ཆོས་དྲུག་ཚང་དགོས་ཡག་གི་དེ་འདྲའི་སྐོར་གསུངས་བཞག་པའི་ཚོགས་ཆོས་ཤིག་ཡོད་རེད། དེ་བཤད་ན་བསམ་དྲན་སོང་། བྱས་ཙང་ད་དེ་ཡང་ཚོགས་ཆོས་ཀྱི་ནང་ལོགས་ལ་ཡང་ཚིག་ག་རེ་ཡོད་རེད་ཟེར་ན། བླ་མ་རིན་པོ་ཆེ་ལ་ཕྱག་འཚལ་ལོ། སློབ་དཔོན་རིན་པོ་ཆེའི་ཞལ་ནས་ཟེར་ཅིག་ད་དང་པོ་དེ་ཚིག་དེ་ཞིག་ཡོད་རེད། དེ་ག་རེ་ཟེར་ན་ད་སྐབས་འདི་ལ་ཡང་སློབ་དཔོན་རིན་པོ་ཆེ་གསུང་ཡག་དེ་ཕལ་ཆེར་དཔལ་ལྡན་དུས་གསུམ་མཁྱེན་པ་རང་ལ་གོ་རྒྱུ་ཡིན་པ་འདྲ་པོ་ཅིག་ཕལ་ཆེར་དེ་འདྲ་རབ་མཇལ་གྱི་འདུག་ཚང་མས་མཁྱེན་གསལ་ལྟར་ཨ་ནི་དཔལ་ལྡན་དུས་གསུམ་མཁྱེན་པ་ཞུ་ཡག་ཁོང་ནི་ཨ་ནི་ཀརྨ་བཀའ་བརྒྱུད་ཟེར་ཡག་གི་ད་བརྒྱུད་པ་འདི་ཐོག་མར་སྲོལ་གཏོད་མཁན་དང་། ད་ག་ནང་བཞིན་གྱི་ཞྭ་ནག་ཅོད་པན་འཛིན་པའི་སྐུ་རབས་དང་པོའམ་ཀརྨ་པའི་སྐུ་ཕྲེང་དང་པོ་དེ་ཆགས་བསྡད་ཡོད་རེད། དེ་ལ་ཡང་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གིས། སངས་རྒྱས་སྤྲུལ་སྐུ་དཔལ་ལྡན་སྒམ་པོ་པ། དེ་དང་དབྱེར་མེད་སློབ་དཔོན་མགོན་པོའི་ཞབས། གསང་བའི་བདག་པོ་རྗེ་བཙུན་རས་ཆུང་པ། བདེ་ཆེན་རོལ་པ་ལྕམ་མོ་གསལ་ལེའི་ཞབས། རྒྱ་དང་ཕྱྭ་པ་པ་ཚབ་ཤ་ར་བ། ས་ནག་པ་དང་རྒ་ལོ་བེ་རོ་བ། ཨ་སིང་ལ་སོགས་གྲུབ་ཆེན་བརྒྱ་རྩ་བསྟེན། ཞེས་གསུངས་པ་ལྟར། ཆོས་རྗེ་དུས་གསུམ་མཁྱེན་པའི་གི་ད་དགུང་ལོ་ཆུང་ཆུང་སྐབས་ལ་ཡང་ཨ་ནི་དབུས་གཙང་ཁམས་གསུམ་དུ་བའི་སྐད་གྲགས་ཆེ་བའི་གི་མཚན་ཉིད་ཀྱི་སློབ་དཔོན་སྟོད་ལུང་རྒྱ་དམར་བ་དང་ཕྱྭ་པ་ཆོས་ཀྱི་སེང་གེ། པ་ཚབ་ཉི་མ་གྲགས་པ་ལ་སོགས་པའི་གི་སྐུ་མདུན་ནས་ཨ་ནི་མདོ་ཕྱོགས་ཀྱི་གསན་བཞེས་ཡོངས་སུ་རྫོགས་པ་གནང་། དེ་ནས་དགེ་བའི་བཤེས་གཉེན་ཆེན་པོ་ཤ་ར་བ་དང་། དེ་ནས་ཤ་ར་བ་ཕྱི་མར་གྲགས་པ་རྣལ་འབྱོར་པ་ཤེས་རབ་རྡོ་རྗེ་གཉིས་ཀྱི་སྐུ་མདུན་ནས་བཀའ་གདམས་ཀྱི་མན་ངག་དེ་ཚོ་ལོ་6་ཏུ་ཉམས་བཞེས་གནང་། དེ་ནས་སྤར་ཆེན་རྒ་ལོ་དང་ས་སྐྱ་པའི་གྲུབ་ཐོབ་ཁམས་པ་ཨ་སིང་ལ་སོགས་པའི་སྐུ་མདུན་ནས་ཨ་ནི་སྔགས་ཕྱོགས་ཀྱི་དབང་བརྒྱུད་པ་མན་ངག་ལ་སོགས་པ་མཐའ་ཆོད་པ་མཛད། ཨ་ནི་ཕྱིས་སུ་དྭགས་ལྷ་སྒམ་པོ་ལ་བྱོན་ནས་དང་པོ་རྗེ་སྒོམ་ཚུལ་ཞལ་མཇལ། རྗེ་སྒོམ་ཚུལ་ཞལ་མཇལ་བའི་སྐབས་ལ་ཡང་ཨ་ནི་ཁོང་གི་སྒོམ་ཚུལ་དེ་སྒྲོལ་མ་དཀར་མོ་ཡིན་པ་ཅིག་ལ་ཡང་གཟིགས་སྣང་བྱུང་། ད་ཚ་བོ་ལ་ཡོན་ཏན་འདི་འདྲས་ཡོད་པ་ཡིན་ན་བླ་མ་ལ་ཡང་ད་ཡོན་ཏན་ཡོད་པ་ཅིག་ལྟ་ཅི་སྨོས་སྙམ་ནས་ཨ་ནི་རྗེ་སྒམ་པོ་པ་ཁོང་རང་གི་བའི་བླ་མའི་གི་ཅིག་རྩ་བའི་བླ་མ་འདྲ་པོ་ཅིག་ལ་ཡང་ཡུན་རིང་དུ་བསྟེན། སྐབས་དེ་དུས་ས་ནས་དྭགས་ལྷ་སྒམ་པོ་ལ་ཡང་རྗེ་དུས་གསུམ་མཁྱེན་པ་དང་འབའ་རོམ་པ་དང་ཡ་སི་སྔོན་མོ་དང་གཟིམ་སྤྱི་རྒྱལ་བ་བཞི་པོ་ལ་ཡང་ཨ་ནི་སྒོམ་ཆེན་བཟང་བའི་གི་ཚད་འཛུགས་ས་རུ་འདི་ཆགས་པ་རེད་ཅེས་ད་དེ་འདྲས་ཀྱི་ལོ་རྒྱུས་དེ་འདྲས་ཡང་བྱུང་ཡིན་པ་རེད། སྤྱིར་བཏང་དཔལ་ལྡན་དུས་གསུམ་མཁྱེན་པའི་གི་རྗེ་སྒམ་པོ་པ་དང་རས་ཆུང་པ་དང་གླིང་ག་བ་དང་འབྲི་སྒོམ་རས་པ་དང་ལྕམ་ལྷན་ཅིག་སྐྱེས་པའི་སྒྲོན་མེ་དང་ རྩེ་མོ་ནམ་མཁའ་གསལ་སྒྲོན་དང་དགེ་ཚུལ་སྤུན་གཉིས་ལ་སོགས་པ། ད་དེ་འདྲའི་གི་རྗེ་བཙུན་མི་ལའི་གི་དངོས་སློབ་བདུན་ཙམ་གྱི་དྲུང་ནས་ཨ་ནི་གདམས་ངག་ཚང་བར་ནོས་པ། ད་དེ་ལྟ་བུ་ཅིག་ཕལ་ཆེར་རྗེ་དུས་གསུམ་མཁྱེན་པ་མ་གཏོགས་པའི་གི་གཞན་ཅིག་དྭགས་པོ་བཀའ་བརྒྱུད་བླ་མ་གཞན་དག་ལ་ཡང་དེ་འདྲ་བོ་ཅིག་མ་བྱུང་པ་ལྟ་བུ་དེ་འདྲ་ཡང་ཡོང་བསྡད་འདུག་ད་ནང་བཞིན་ཁོང་རྗེ་དུས་གསུམ་མཁྱེན་པ་དབུས་གཙང་ལ་ཡང་ཐེངས་གཉིས་ཕེབས་པ་རེད། ཐེངས་དང་པོ་གཅིག་པུ་ལ་ཡང་ཨ་ནི་ལོ་བཅུ་ཕྲག་ཙམ་ཐོས་བསམ་གནང་། ལོ་12་ལྷག་ཙམ་ལ་སྒྲུབ་པ་མཛད་བྱས་ནས། ད་ཁོང་གི་རྣམ་པར་ཐར་པ་དེ་ལ་མཇལ་བ་ཡིན་མིན་ན། ནམ་རྒྱུན་ང་ཚོའི་ཆོས་མངོན་པ་མཛོད་ཀྱི་ནང་ལོགས་ནས་ཚུལ་གནས་ཐོས་དང་བསམ་ལྡན་པའི་སྒོམ་པ་ལམ་ནས་རབ་ཏུ་སྦྱོར་གསུང་ཡག་གི་ཅིག་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་སྒོ་ནས་ཉམས་བཞེས་ག་འདྲས་གནང་ཡོད་པ། འོ་ད་དེ་གི་ཁྱད་ཆོས་གསལ་པོ་ཅིག་མཇལ་ཡག་ཡོད་པ་དེ་འདྲ་ཅིག་རེད། ད་ནང་བཞིན་གྱི་རྗེ་སྒམ་པོ་པས་ཀྱི་ཨ་ནི་དཔལ་ལྡན་དུས་གསུམ་མཁྱེན་པ་ལ་ཡང་ཁྱོད་རང་སྒྲུབ་པ་ཁམས་ཀྱི་སྐམ་པོ་གངས་རིར་གྱིས། འགྲོ་དོན་དབུས་གཙང་ཁམས་གསུམ་ཁྱབ་པ་ཡོང་ཞེས་ལུང་བསྟན་པ་ནང་བཞིན་ཁོང་ཅིག་སྒྲུབ་པ་དངོས་གཞི་གནང་ས། ལྷག་པར་དུ་ཅིག་ཆོས་ཉིད་ཀྱི་དོན་རྟོགས་ས་འདྲ་པོ་འདི་ད་གཙོ་བོ་སྐམ་པོ་གནས་ནང་རེད་འདུག་ཨ། སྐམ་པོ་གནས་ནང་རེད། དེ་ནས་ཕྱིས་སུ་ཁམས་ལ་ཡང་ཁོང་ཁམས་ལ་ཕེབས་བྱས་ནས། ཁམས་ལ་ཡང་སྐམ་པོ་གནས་ནང་དང་ཀརྨ་རི་གླིང་དང་རྡོར་སྤང་ཕུག་དང་སྤྲེལ་རྐང་ཁྱིམ་ལ་སོགས་པ་དེ་འདྲའི་གི་དགོན་པ་མང་པོ་ཕྱག་བཏབ་བྱས་ནས་དྭགས་པོ་བཀའ་བརྒྱུད་ཀྱི་བསྟན་པ་ཁམས་སུ་སྤེལ་མཁན་ཐོག་མའི་གྲས་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ད་ག་ནང་བཞིན་རྗེ་དུས་གསུམ་མཁྱེན་པ་ལ་ཞལ་སློབ་ཡང་འགྲན་ཟླ་དང་བྲལ་བ་མང་པོ་བྱུང་ཡོད་པ་རེད། དེ་ཡང་རྗེ་མི་བསྐྱོད་རྡོ་རྗེ་གིས་གང་གསུངས་ཡོད་རེད་ཟེར་ན། རྒྱལ་བ་སེང་གེའི་སྒྲ་ནི་དུས་གསུམ་མཁྱེན། དེ་སྲས་འགྲོ་མགོན་སངས་རྒྱས་རས་ཆེན་དང་། གཡུ་བྲག་པ་དང་གཙང་པ་ཀོ་བྲག་པ། ཏི་ཤྲི་རས་པ་འབྲི་སྟག་རྣམ་གཉིས་དང་། སྣ་ཕུ་པ་དང་གཙང་པ་རྒྱ་རས་དང་། དམ་པ་བདེ་གཤེགས་སངས་རྒྱས་ཡེལ་པ་དང་། སངས་རྒྱས་དྲང་པ་ལྷོ་པ་ཐམས་ཅད་མཁྱེན། རྩོད་མེད་གྲུབ་ཐོབ་ཁྱོད་ཀྱི་སློབ་མར་གྱུར། ཞེས་གསུངས་པ་ལྟར། དྭགས་པོ་བཀའ་བརྒྱུད་ཀྱི་བརྒྱུད་འཛིན་པའི་གསེར་རི་དང་འདྲ་བ་དེ་དག་ཐམས་ཅད་ཀྱིས་ཀྱང་རྗེ་དུས་གསུམ་མཁྱེན་པ་ལ་ཡང་བའི་གུས་བཀུར་དང་ཆེ་མཐོང་ཆེན་པོ་གནང་ཡོད་པ། དེ་ལ་སོགས་པའི་གི་ད་ཅིག་སྐུ་ཆེ་བའི་ཡོན་ཏན་མང་པོ་ཞིག་ཡོད་པ་རེད། དེ་ཡིན་ན་ད་དེ་རིང་འདི་ཞུ་མ་དགོས་པ་ཞིག་རེད་པ། ད་དེ་ནས་མར་མུ་མཐུད་ནས་ད་ཚོགས་ཆོས་དེ་ཞུ་ཡ་ཡིན། ད་ཚོགས་ཆོས་ནང་ལོགས་ལ་ཡང་། བླ་ན་མེད་པའི་སངས་རྒྱས་ཚེ་གཅིག་ལུས་གཅིག་གིས་ཐོབ་པར་འདོད་པ་ལ། ཆོས་དྲུག་དང་ལྡན་པ་ཞིག་དགོས་གསུངས། དད་པ་དང་ཤེས་རབ་སྙིང་རྗེ་དང་། དད་པ་ཤེས་རབ་སྙིང་རྗེ་དང་། བླ་མ་མཇལ་དང་ཆོས་ཞུས་པ། དེ་དོན་སྒྲུབ་ལ་འབད་པའོ་བྱས། ད་ཆོས་དྲུག་པོ་དེ་འདུག་སེ་བྱས་བསྟན་གནང་ཡིན་པ་རེད། དེ་ཡང་ད་ཆོས་རྗེ་དུས་གསུམ་མཁྱེན་པས་ག་རེ་གསུངས་པ་རེད་ཟེར་ན། བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལ་ཡ་ཨ་ནི་ཅིག་མཐུན་རྐྱེན་ནམ་ཆ་རྐྱེན་ལྟ་བུ་ཆོས་དྲུག་ཚང་དགོས་པ་རེད་གསུངས་ཡོད་པ་རེད། ད་དེ་ཡང་སྔོན་གྱི་དམ་པ་རྣམས་ཀྱི་གསུང་རྒྱུན་ལ་ཡང་། གཞན་དབང་ཐམས་ཅད་སྡུག་བསྔལ་ཏེ། རང་དབང་ཐམས་ཅད་བདེ་བ་ཡིན་ཟེར་ཡག་ཅིག་དེ་འདྲ་ཅིག་གསུང་སྒྲོས་ཅིག་ཡོད་པ་རེད་བ། དེ་འདྲ་ཡིན་དུས་ཙང་ན་ད་བདེ་བ་ཟེར་ཡག་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ལབ་ཡིན་ན། བདེ་བ་ཟེར་ཡག་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། སྡུག་བསྔལ་ཟེར་ཡག་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ལབ་ཡིན་ན། སྟབས་བདེ་པོ་ཅིག་བཤད་པ་ཡིན་ན། བདེ་བ་ཟེར་ཡག་དེ་རང་གི་ལུས་སེམས་ལ་རང་དབང་ཡོད་པ་དེ་ལ་ཡང་བདེ་བ་ཟེར་གྱི་ཡོད་རེད། སྡུག་བསྔལ་ཟེར་ཡག་དེ་རང་གི་ལུས་སེམས་ལ་རང་དབང་མེད་པ་རྐྱེན་གཞན་གྱི་དབང་དུ་གྱུར་པ་དེ་ལ་ཡང་སྡུག་བསྔལ་ཟེར་གྱི་ཡོད་རེད། དེ་འདྲའི་ད་ལྟ་ང་རང་ཚོ་ལ་ཡང་ལུས་དང་སེམས་ལ་ཡང་བདེ་བ་ཡོད་རེད་པས་ཟེར་བྱས་སྐད་ཆ་དྲིས་པ་ཡིན་ན། ད་གནས་སྐབས་བདེ་བ་ཅུང་ཟད་ཅུང་ཟད་ད་ཡོད་རེད་དེ། ཡིན་ན་ཡང་དེ་རྐྱེན་གྱི་དབང་གིས་བས་འགྱུར་ཆོག་ཆོག་འདྲ་པོ་ཅིག་ཞོགས་པས་བདེ་བ་ཡིན་ན་ཡང་ཨ་ནི་དགོང་མོ་བདེ་བ་མེད་པ། ད་ལྟ་བདེ་བ་ཡིན་ན་ཡང་ཡང་ཅིག་ཆུ་ཚོད་ཁ་ཤས་སྐར་མ་ཁ་ཤས་རྗེས་ལ་བདེ་བ་མེད་པ། ད་དེ་འདྲས་ཁོ་འགྱུར་ཆོག་ཆོག་འདྲ་པོ་ཅིག་ཡིན་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་དུས་ཙང་ནས་ང་རང་ཚོ་ལ་ཡང་རང་དབང་གཙང་མ་ཅིག་མེད་པ་དེ་གསལ་པོ་རེད། རང་དབང་གཙང་མ་ཅིག་མེད་པ་ཡིན་དུས་ཙང་ནས་ད་ང་རང་ཚོ་ལ་བདེ་བ་ཕུན་སུམ་ཚོགས་པ་ཟེར་ན་འདྲ། བདེ་བ་ཡང་དག་པ་ཅིག་མེད་པ་དེ་ཕལ་ཆེར་གསལ་པོ་ཆགས་བསྡད་ཡོད་རེད། ཇི་སྲིད་འཁོར་བ་ལ་བའི་གནས་ཕྱིན་ཆད་ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་པ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། ད་ང་ཚོ་ཅིག་བདེ་འགྲོ་ལྷ་དང་མི་ཡི་གི་ལུས་རྟེན་ལྟ་བུ་ཐོབ་པ་ཡིན་ན་ཡང་། དེ་དག་ཐམས་ཅད་ཀྱང་གནས་སྐབས་ཀྱི་བདེ་བ་ཙམ་རེད་མ་གཏོགས་པའི་གི་གཏན་གྱི་བདེ་བ་ཡག་ཤོས་དེ་ཆགས་ཀྱི་ཡོད་མ་རེད། ད་གཏན་གྱི་བདེ་བ་ཡག་ཤོས་དེ་ག་འདྲ་ཞིག་ཐོབ་ཀྱི་རེད་ཟེར་ལབ་ཡིན་ན། ལས་ཉོན་གྱི་གཞན་དབང་ལས་ནམ་ཐར་བ་ཡིན་ན་ཡང་དེ་བདེ་བ་ངོ་མ་དེ་དེ་དུས་ཐོབ་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་གཏན་གྱི་བདེ་བ་དེ་ལ་ཡང་ནམ་རྒྱུན་ང་ཚོའི་གི་ནང་པའི་གི་ཆོས་སྐད་ལ་ཡང་ཐར་པ་ཟེར་ལབ་དགོས་རེད། ཐར་པ་ཟེར་ལབ་དགོས་ཡ་དེ་ལས་ཉོན་གྱི་གཞན་དབང་ལས་ཐར་པ་ཡིན་པའི་ཆ་ནས་ཐར་པ་ཟེར་ལབ་དགོས་རེད་བ། ད་ཡིན་ན་ཡང་རང་ཉིད་ཐར་པ་ཐོབ་ཙམ་གྱིས་འགྲིག་གི་ཡོད་རེད་པས་ཟེར་ལབ་པ་ཡིན་ན། དེ་ཙམ་གྱིས་ཀྱང་འགྲིག་གི་ཡོད་མ་རེད། ད་ དཔེར་ན་དེ་རིང་ཁ་སང་ཅིག་མི་དཔེར་ན་ཁྲིས་མཱས་བཏང་ཡག་གི་དུས་ཚོད་རེད། ད་ནང་བཞིན་ཕྱི་ལུགས་ཀྱི་ལོ་གསར་ཡང་ཚེས་འགྲོ་ཡོད་རེད། འདི་འདྲའི་སྐབས་ལ་ཡ་ང་ཚོས་ད་སོ་སོའི་གི་ནང་ལ་ཡ་ཅིག་ནང་མི་སྤུན་མཆེད་དང་གྲོགས་པོ་གྲོགས་མོ་དེ་འདྲ་མང་པོ་ཅིག་སྐད་བཏང་བྱས་མཉམ་དུ་ཁ་ལག་ཟ་ཅིག་དགའ་དགའ་སྤྲོ་སྤྲོ་བྱེད་ཡག་གི་ལུགས་སྲོལ་ཅིག་ཡོད་པ་རེད། ད་དེ་འདྲའི་དགའ་དགའ་སྤྲོ་སྤྲོ་བྱས་བསྡད་པའི་སྐབས་ལ་ཡ་ཡང་སྟབས་མ་ལེགས་པ་གློ་བུར་དུ་སོ་སོའི་ཁང་པ་ལ་ཡང་མེ་ཤོར་བ་ཡིན་ན། དེ་དུས་ཨ་ནི་རང་གི་པའི་ནང་མི་སྤུན་མཆེད་དང་གྲོགས་པོ་གྲོགས་མོ་ཚང་མ་ལོ་ཤི་ན་གསོན་ན་ཁྱད་པར་མེད་བསམ་བྱས་སོ་སོའི་སྲོག་མགོ་གང་ཐོན་བྱས་བྱས་བྲོས་ཕྱིན་པ་ཡིན་ན་འགྲིག་གི་རེད་པས་ཟེར་ལབ་པ་ཡིན་ན་དེ་འགྲིག་གི་མ་རེད་པ། འོ་དཔེ་དེ་བཞིན་དུ་རང་ཉིད་ཐར་པ་ཐོབ་པ་ཙམ་གྱིས་མི་ཕན་པ། སེམས་ཅན་གཞན་མང་པོ་ཞེ་པོ་ཅིག་ད་ལས་ཉོན་གྱིས་མནར་ནས་ཟེར་ན་འདྲ་དང་ལས་ཉོན་གྱི་གཞན་དབང་དུ་གྱུར་ནས་སྡུག་བསྔལ་མང་པོ་ཅིག་མྱོང་བསྡད་ཀྱི་ཡོད་རེད། དེ་ཚོའི་གི་སྡུག་གྲོགས་བྱས། དེ་ཚོའི་གི་སྐྱོ་གྲོགས་བྱས་ནས་དེ་དག་ཐམས་ཅད་འཁོར་བ་ལས་འདོན་ཡག་གི་ཆེད་དུ་ཨ་ནི་མུ་མཐུད་ནས་ཅིག་འབད་རྩོལ་བྱེད་དགོས་ཡག་ཅིག་ཆགས་ཡོད་རེད། དེ་ལ་ཡང་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་ལབ་ཀྱི་ཡོད་རེད་པ། ང་རང་ཚོས་ཅིག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་དེ་ཡང་གཙོ་བོ་གནད་འགག་ཅིག་ག་པར་ཐུག་བསྡད་ཡོད་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ན་སེམས་ཅན་མཐའ་ཡས་པའི་དོན་བྱེད་ཐུབ་ཀྱི་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ཡག་གི་རྒྱུ་མཚན་དེ་དེ་ལ་ཐུག་བསྡད་ཡོད་རེད་པ། ད་དེ་འདྲ་བའི་གི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཡང་ཨ་ནི་ཆ་རྐྱེན་ནམ་མཐུན་རྐྱེན་ག་རེ་ཚང་དགོས་ཡོད་རེད་ཟེར་ན། ཆ་རྐྱེན་དང་མཐུན་རྐྱེན་དྲུག་ཚང་དགོས་ཡོད་རེད། དྲུག་དེ་ག་རེ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་དང་པོ་དད་པ་བྱེད། གཉིས་པ་ཤེས་རབ་བྱེད། གསུམ་པ་སྙིང་རྗེ་བྱེད། བཞི་པ་བླ་མ་དམ་པ་དང་མཇལ་བ་བྱེད། ལྔ་པ་དེ་དེའི་དྲུང་ནས་ཆོས་ཞུ་ཡག་བྱེད། ཨ་ནི་དྲུག་པ་དེ་ཨ་ནི་ཆོས་ཞུས་ནས་དེའི་དོན་ཉམས་སུ་ལེན་ཡག་དེ་དྲུག་པོ་དེ་ཆགས་བསྡད་ཡོད་རེད་གསུངས་པ་རེད། ད་དེའི་ཆོས་དྲུག་གི་ནང་ད་དང་པོ་དེ་དད་པ་ཆགས་བསྡད་ཡོད་རེད་པ། ད་དད་པ་དེ་ལ་ཡང་ཚོགས་ཆོས་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། དེ་ལས་དང་པོ་དད་པ་གལ་ཆེ་སྟེ། དད་པ་མེད་པའི་མི་རྣམས་ལ་དཀར་པོའི་ཆོས་རྣམས་མི་འབྱུང་སྟེ། ས་བོན་མེ་ཡིས་ཚིག་པ་ལ་མྱུ་གུ་སྔོན་པོ་ཇི་བཞིན་ནོ་ཞེས་པ་ལ་སོགས་པ་དད་པ་མེད་པའི་ཉེས་དམིགས་མང་པོ་བཤད། དད་པའི་ཕན་ཡོན་བསླབ་པ་ཀུན་ལས་བཏུས་ནས། དད་པའི་རྩ་བ་བརྟན་བྱས་ནས། བྱང་ཆུབ་ལ་ནི་བློ་ལྡན་བྱ། ཞེས་པའི་ཡོན་ཏན་གྱི་ཆོས་ཐམས་ཅད་ཀྱི་ཡང་རྩ་བར་བཤད། རང་བྱུང་རྣམས་ཀྱི་དོན་དམ་འདི། དད་པ་ནི། རང་བྱུང་རྣམས་ཀྱི་ག་རེ་ཟ། དོན་དམ་དེ་དད་པ་ཉིད་ཀྱིས་རྟོགས་བྱ་ཡིན། ཉི་མའི་དཀྱིལ་འཁོར་འོད་འབར་བ། མིག་མེད་པ་ཡིས་མཐོང་བ་མེད། ཅེས་གསུངས་པས། དོན་དམ་པའི་གནས་ལུགས་སྐྱེ་བ་མེད་པའི་དོན་ཡང་དད་པ་ཁྱད་པར་ཅན་དང་ལྡན་པ་ཁོ་ནས་རྟོགས་པ་ཡིན་གསུངས། དེས་ན་མདོ་སྡེ་སྡོང་པོ་བཀོད་པ་ནས་ཀྱང་། དད་པ་གཏེར་དང་ནོར་དང་རྐང་པ་མཆོག། ལག་པ་བཞིན་དུ་དགེ་སྡུད་རྩ་བ་ཡིན། ཡོན་ཏན་ཐམས་ཅད་སྲུང་ཞིང་འཕེལ་བར་བྱེད། དད་པ་སྔོན་འགྲོ་མ་ལྟར་སྐྱེས་པ་སྟེ། དད་པས་བྱང་ཆུབ་ཤིང་ནི་རྣམ་པར་འཕེལ། ཞེས་པ་ལ་སོགས་པ་ཕ་གི་ན་ཡང་མར་མང་པོ་ཡང་དག་པ་བཤད། ཅེས་ད་དེ་འདྲ་གསུངས་འདུག་བ། དེ་ག་ས། ཚོགས་ཆོས་ནང་། དེ་འདྲ་ཡིན་དུས་ད་ཆོས་དྲུག་ཡོད་པའི་ནང་ནས་དང་པོ་དེ་ག་རེ་གལ་ཆེ་གི་རེད་ཟེར་ན། དང་པོ་དེ་དད་པ་བྱེད་ཡག་དེ་གལ་ཆེ་གི་རེད། སྤྱིར་བཏང་ང་ཚོས་ད་བསམ་བཏང་བ་ཡིན་ན། ད་ཆོས་དྲུག་གི་ནང་ནས་ག་རེ་ཆེ་གི་རེད་བསམ་བཏང་བ་ཡིན་ན། དང་པོ་ང་ཚོའི་བསམ་བློའི་ནང་ལོགས་ལ། ཨོ་ད་དང་པོ་ངས་བླ་མ་བསྟེན་ཡག་དང་གདམས་ངག་ཞུ་ཡག་དེ་གལ་ཆེ་གི་རེད་བསམ་བསམ་འདྲ་པོ་ཅིག་བློ་ལ་འཁོར་སྲིད་ས་རེད་བ། ཡིན་ན་ཡང་ཐོག་མར་གལ་ཆེ་ཤོས་དེ་དད་པ་རེད། ཐོག་མར་གལ་ཆེ་ཤོས་དེ་ཅིག་བླ་མ་བསྟེན་ཡག་འདི་ཚོ་མ་ཡིན་པ་ཅིག་དད་པ་རེད་གསུང་ཡག་དེ་ལ་ད་རྒྱུ་མཚན་མང་པོ་ཞིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་དང་པོ་བླ་མ་དང་ཆོས་ལ་དད་པ་མེད་པ་ཡིན་ན། བླ་མ་བསྟེན་ཡག་དང་ཆོས་ཞུ་ཡག་ཁོ་རང་ཡོང་གི་མ་རེད་བ། ཆོས་ཁོ་རང་ཞུ་གི་མ་རེད། བླ་མ་ཁོ་རང་བསྟེན་གི་མ་རེད་བ། གལ་སྲིད་བླ་མ་མ་བསྟེན། ད་གལ་སྲིད་ཡང་བླ་མ་བསྟེན་གདམས་ངག་ཞུ་ཁུལ་རུ་བྱས་པ་ཡིན་ན་ཡང་སེམས་ལ་ཡང་དད་པ་དངོས་གནས་སྐྱེ་མ་ཐུབ་པ་ཡིན་ན་བློ་ཆོས་སུ་འགྲོ་ཐུབ་ཀྱི་མ་རེད། བློ་ཆོས་སུ་འགྲོ་མ་ཐུབ་པ་ཡིན་ན། ཐོས་བསམ་སྒོམ་གསུམ་བྱས་ན་ཡང་འདྲ། འཆད་རྩོད་རྩོམ་གསུམ་བྱས་ན་ཡང་འདྲ། གང་ལྟར་བྱས་གང་བྱས་པ་ཡིན་ན་ཡང་ཆོས་ལྟར་སྣང་དུ་སོང་ནས་ཆོས་རྣམ་དག་ཡོང་གི་མ་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད་ཟེར་ན། དད་པ་མེད་པའི་མི་རྣམས་ལ་དཀར་པོའི་ཆོས་རྣམས་མི་འབྱུང་སྟེ། ས་བོན་མེ་ཡིས་ཚིག་པ་ལ་མྱུ་གུ་སྔོན་པོ་ཇི་བཞིན་ནོ་ཞེས་བྱས། གང་ལྟར་དད་པ་མེད་ན་དཀར་པོ་དགེ་བའི་ཡོན་ཏན་གང་ཡང་འབྱུང་གི་མ་རེད་ཅེས་དེ་འདྲ་གསུངས་པ་རེད། ད་དེ་གི་དད་པ་མེད་པའི་ཕན་ཡོན་ག་རེ་ཟེར་ཉེས་དམིགས་དེ་བསྟན་པ་རེད། ད་དད་པ་བྱས་པའི་ཕན་ཡོན་དེ་ད་ལྟ་རྒྱལ་སྲས་ཞི་བ་ལྷས་མཛད་པའི་བསླབ་པ་ཀུན་བཏུས་ཀྱི་ལུང་དྲངས་གནང་བྱས་ནས། དད་པའི་རྩ་བ་བརྟན་བྱས་ནས། བྱང་ཆུབ་ལ་ནི་བློ་ལྡན་བྱ་གསུངས་འདུག་བ། དཀོན་མཆོག་གསུམ་ལ་ཡང་དད་པ་བརྟན་པོ་ཅིག་སྐྱེས་པ་ཡིན་ན། དེ་ནས་དེའི་རྗེས་ལ་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་འདོད་པའི་བློ་བརྟན་པོ་ཅིག་སྐྱེ་གི་རེད་གསུངས་པ་རེད། དེ་ཡང་རྗེ་སྒམ་པོ་པའི་གི་ཚོགས་ཆོས་བཀྲ་ཤིས་ཕུན་ཚོགས་ཀྱི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ད་དེ་ཡང་ཆོས་ཐམས་ཅད་ཀྱི་གཞིའམ་རྩ་བ་དེ་དད་པ་ཡིན། ཡང་དག་པར་རྫོགས་པའི་སངས་རྒྱས་ལ་དད་པ་སྐྱེ། དེས་གསུངས་པའི་ཆོས་ལ་དད་པ་སྐྱེ། དེ་སྒྲུབ་པའི་དགེ་འདུན་ལ་དད་པ་སྐྱེ། དེ་འདྲ་བའི་གི་དད་པ་སྐྱེས་ན་ཨ་ནི་དུས་རྟག་ཏུ་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་བ་ཅིག་ཡོང་གི་རེད་གསུངས་རེད། བྱས་ཙང་། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ང་ཚོའི་གི་སེམས་རྒྱུད་ལ་ཡོད་པའི་ད་ཕྱི་པ་ནང་པ་སྐྱབས་འགྲོའི་ཆེད་གསུངས་པ་ནང་བཞིན་གྱི་ད་ཅིག་ནང་པ་ཡིན་མིན་ཟེར་ཡག་ས་མཚམས་འགྲོ་བ་དེ་སྐྱབས་འགྲོ་ཡོད་མེད་ཅིག་ཆགས་བསྡད་ཡོད་རེད། སྐྱབས་འགྲོ་རྣལ་མ་ཅིག་རྒྱུད་ལ་སྐྱེ་བ་ལ་ཡང་དད་པ་ཟེར་ཡག་དེ་ཡོད་ན་དེས་ཆོག་པ་མེད་ན་ཐབས་ཆག་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་དེའི་རྗེས་ལ་ཡང་རང་བྱུང་རྣམས་ཀྱི་དོན་དམ་དེ་དད་པ་ཉིད་ཀྱིས་རྟོགས་བྱ་ཡིན་ཞེས་གསུངས་འདུག་བ། ད་དེ་ག་རེ་གསུངས་པ་རེད་ཟེར་ན་དོན་དམ། དེའི་རྗེས་ལ་ཡང་རང་བྱུང་རྣམས་ཀྱི་དོན་དམ་དད་པ་ཉིད་ཀྱིས་རྟོགས་བྱ། ཉི་མའི་དཀྱིལ་འཁོར་འོད་འབར་མིག་མེད་པ་ཡིས་མཐོང་བ་མེད་གསུངས་ཡག་དེ་གི། དེ་རྒྱུད་བླ་མའི་ལུང་རེད་བ། དེ་ལུང་དེ་དྲངས་གནང་བྱས་ནས་དོན་དམ་པའི་གནས་ལུགས་སྐྱེ་བ་མེད་པའི་དོན། དེ་ཡང་ཨ་ནི་དད་པ་ཁྱད་པར་ཅན་ལྡན་པ་ཁོ་ནས་རྟོགས་དགོས་རེད་གསུངས་པ་རེད། དེ་ཡང་དཔེ་ཆ་བཞག་པ་ཡིན་ན་ཨ་ནི་སངས་རྒྱས་ཀྱིས་བདེན་པ་བཞིའི་ཆོས་གསུངས་ཡོད་རེད་བ། ད་བདེན་པ་བཞིའི་ཆོས་གསུངས་པ་དེ་ཨ་ནི་སངས་རྒྱས་ཀྱིས་དངོས་གནས་བདེན་པ་བཞིའི་ཆོས་གསུངས་པ་དེ་དངོས་གནས་བདེན་པ་རེད་བསམ་བསམ་རེད་བ། དེ་འདྲས་ཀྱི་ཡིད་ཆེས་ཡོད་པ་ཡིན་ན། ད་ལྟ་དངོས་སུ་ང་རང་ཚོས་ཀྱི་བདེན་པ་བཞི་གི་དོན་རྟོགས་མ་ཐུབ་པ་ཡིན་ན་ཡང་། ག་དུས་ཡིན་ན་ཡང་ད་དོན་དེ་སེམས་ལ་བཞག་ནས་དེ་ལ་ཡིད་ཆེས་ཡོད་པ་ཡིན་དུས་དོན་དེ་སེམས་ལ་བཞག་ནས་བསམ་བློ་གཏང་གི་རེད་བ། བསམ་བློ་བཏང་རྗེས་ཉི་མ་གཅིག་ལ་ཡང་རྐྱེན་བཟང་པོ་གཅིག་དང་འཕྲད་པ་ཡིན་ན་བདེན་པ་བཞིའི་དོན་རྟོགས་ཐུབ་པ་ཅིག་ཡོང་གི་རེད་བ། དད་པ་མེད་པ་ཡིན་ན་ཡིད་ཆེས་ཡོད་མ་རེད། ཡིད་ཆེས་མེད་པ་ཡིན་ན་དེ་ལ་བསམ་བློ་ཁོ་རང་གཏོང་གི་མ་རེད་བ། དེ་འདྲ་ཡིན་དུས་ཕྱི་རོལ་མུ་སྟེགས་པ་དེ་ཚོས་ཀྱིས་ཨ་ནི་བདེན་པ་བཞི་ལ་ཡང་དད་པ་མེད་པ་ཅིག་ཡིད་ཆེས་མེད་པ་ཡིན་དུས་ཙང་ནས་བདེན་པ་བཞིའི་སྐོར་ཨ་མཆོག་གོ་བ་ཡིན་པ་ཡིན་ན་ཡང་། བདེན་པ་བཞི་ལ་ཡང་ཕལ་ཆེར་ངེས་ཤེས་སྐྱེ་མི་སྲིད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡང་གནད་འགག་གཙོ་བོ་ག་པར་ཐུག་བསྡད་ཡོད་རེད་ཟེར་ན་དད་པ་མེད་པ་ལ་ཡང་ཐུག་བསྡད་ཡོད་རེད་བ། བོད་ལ་ཡང་ཅིག་རྒད་པོ་རྒད་མོ་ཡི་གེ་མི་ཤེས་མཁན་དེ་འདྲ་མང་པོ་ཡོད་རེད། ཁོ་ཚོ་ཅིག་ཤེས་ཡོན་གྱི་ཆ་ནས་བྱས་པ་ཡིན་ན་ཕྱི་རོལ་མུ་སྟེགས་པའི་པཎྜི་ཏ་དེ་ཚོ་ལ་དོ་ཐུབ་ཀྱི་མ་རེད། དེ་ཡིན་ན་ཡང་དད་པ་ཡོད་པ་ལ་བརྟེན་བྱས་ནས་ཨ་ནི་ཉི་མ་གཅིག་ལ་ཅིག་སྟོང་པ་ཉིད་ཀྱི་དོན་ཡིན་ནའང་འདྲ། ཕྱག་རྒྱ་ཆེན་པོའི་དོན་ཡིན་ནའང་འདྲ། རྫོགས་པ་ཆེན་པོའི་དོན་ཡིན་ནའང་འདྲ། དེ་ཚོ་ལ་ཡང་པའི་གོ་བ་བཟང་མོ་སྐྱེ་ཐུབ་པ་འདྲ་བོ། དེའི་དོན་རྟོགས་ཐུབ་པ་འདྲ་བོ་དེ་འདྲ་ཡོང་འདུག་བ། དེ་ཚོ་ཚང་མ་ལ་དད་པ་ཡོད་པའི་བཀའ་དྲིན་གྱིས་ཡོང་བསྡད་ཡོད་རེད་བ། ལྷག་པར་དུ་ཅིག་ཟབ་མོ་སྟོང་པ་ཉིད་དང་། དེ་ནི་ད་ག་ནང་བཞིན་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་ལ་སོགས་པ་དེ་དག་ཐམས་ཅད་ཀྱི་དོན་དེ་ང་རང་ཚོ་ཅིག་སོ་སོའི་ཅིག་སྐྱེ་བོའི་གི་བསམ་བརྗོད་ལས་འདས་པ་ཟེར་མ་རེད་པས། སོ་སོའི་སྐྱེ་བོའི་གི་བློ་ཡུལ་དུ་བས་བྱེད་ཐུབ་ཡ་དཀའ་ལས་ཁག་པོ་ཡོད་བསྡད་པ་དེ་ཚོ་ད་ལྟ་ང་རང་ཚོ་ལ་ཅིག་གོ་བ་རགས་པ་ཙམ་ལོན་ཡ་ལ་དཀའ་ལས་འདུག་བ། དངོས་སུ་རྟོགས་རྒྱུ་ད་ཕར་ཟད་ཚུར་ཟད་རེད། ད་ཡིན་ན་ཡང་ང་ཚོའི་སེམས་གཏིང་ནས་དེ་ཚོ་དངོས་གནས་དྲང་གནས་སངས་རྒྱས་གསུངས་པ་དེ་བདེན་པ་རེད། བསམ་བསམ་རུ་ཅིག་དང་སངས་རྒྱས་དང་བྱང་སེམས་རྩ་བརྒྱུད་ཀྱི་བླ་མ་རྣམས་ཀྱིས་ཨ་ནི་བས་དེ་དག་གི་དོན་ཇི་བཞིན་དུ་རྟོགས་པ་ནང་བཞིན་ཅིག་ང་ཚོས་རྟོགས་པར་ཤོག་བསམ་བསམ་རུ་དེ་འདྲས་ཀྱི་གསོལ་བ་དང་སྨོན་ལམ་བཏབ། དེ་འདྲས་བྱས་པ་ཡིན་ན་ཉི་མ་གཅིག་ལ་ང་ཚོས་རྟོགས་ཐུབ་པ་ཅིག་ཡོང་ཡ་ཡོད་རེད་པ། ལྷག་པར་དུ་རྗེ་སྒམ་པོ་པའི་ལུགས་ཀྱི་དཔེར་ན་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོ་ལྟ་བུ་ཅིག་ཡིན་པ་ཡིན་ན་དེ་ལ་ཅིག་དབང་བསྐུར་ཡག་དང་ལྷ་སྒོམ་ཡག་དང་རྩ་རླུང་ཐིག་ལེ་སྦྱང་ཡག་ལ་སོགས་པ་དེ་འདྲའི་དམིགས་བསལ་གང་ཡང་མེད་པ་ཞིག་བྱས། གཙོ་བོ་དེ་བླ་མའི་གི་ཐུགས་རྗེ་བྱིན་རླབས་ཀྱི་སྟོབས་ཁོ་ན་ལ་བརྟེན་ནས་སྐྱེ་གི་ཡོད་གསུངས་རེད་པ། བླ་མའི་བྱིན་རླབས་དེ་ཡང་གཙོ་བོ་དད་པ་དང་མོས་གུས་ལ་རག་ལས་པ་ཡིན་ཞེས་དེ་འདྲ་གསུངས་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་དད་པ་ཟེར་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ད་སྤྱིར་བཏང་གི་བཀའ་བསྟན་བཅོས་ཀྱི་ནང་ལོགས་ལ་ཡང་དད་པ་མེད་པའི་གི་སྐྱོན་དང་དད་པ་ཡོད་པའི་གི་ཕན་ཡོན་མང་པོ་ཞེ་པོ་གསུངས་ཡོད་རེད། ད་དེ་ཚོ་མང་པོ་ཞེ་པོ་ཅིག་ང་ཚོས་གི་གོ་མྱོང་བ་དང་ཐོས་མྱོང་བ་རྐྱང་རྐྱང་ཡིན་དུས་ཡང་བསྐྱར་བཤད་བསྡད་ན་ང་ཚོར་དམིགས་བསལ་ཚོར་བ་ཡོང་ཡ་མི་འདུག་ག། དེ་འདྲ་ཡིན་དུས་ད་གཤམ་ལ་ཡང་ང་རང་ཚོའི་དངོས་ཡོད་ཀྱི་མི་ཚེའི་ནང་ལོགས་ལ་ཡང་དད་པ་ཡིད་ཆེས་ཡོད་པ་ཡིན་ན་ཕན་ཐོགས་ག་འདྲ་འབྱུང་གི་ཡོད་པ་དེ་ཚོའི་གི་དཔེ་མཚོན་རབ་ཁ་ཤས་ཤིག་ཞུས་ན་བསམ་དྲན་སོང་། དང་པོ་དེ་ག་རེ་རེད་ཟེར་ན། ཡིད་ཆེས་འམ་དད་པ་ཡོད་པ་ཡིན་ན། ཅིག་ངེས་གཏན་མེད་པའི་གི་གནས་སྟངས་ལ་ཡང་གདོང་ལེན་བྱེད་པའི་སྐབས་ལ་ཡང་སེམས་ཅིག་ཞི་ལྷོད་ཡོང་ཡག་གི་དེ་འདྲས་ཀྱི་ཁོ་ཕན་ཐོགས་ཡོང་རེད། ད་དེའི་དོན་དག་དེ་ག་རེ་ཟེར་ན། ད་ང་རང་ཚོའི་མི་ཚེའི་ནང་ལོགས་ལ་ཡང་ཅིག་ཚོད་འཛིན་བྱེད་ཐབས་མེད་པ་ཟེར་ན་འདྲ་འདུག་ཡང་ན་རང་དབང་མི་འདུ་བའི་གནས་ཚུལ་མང་པོ་ཡོང་གི་རེད་བ། དཔེར་ན་ནད་ན་ཚ་ཕོག་ཡག་འདྲ་བོ་དང་ལས་ཀ་ཤོར་ཡག་འདྲ་བོ་དང་དགའ་རོགས་དང་ཁ་བྲལ་ཡག་འདྲ་བོ་དང་ནང་མི་དང་འབྲེལ་ཐག་ཆད་ཡག་འདྲ་བོ་དེ་འདྲས་ཀྱི་ད་གནས་ཚུལ་ཐབས་སྡུག་པོ་རེད་བ། སོ་སོས་ཚོད་འཛིན་བྱེད་མི་ཐུབ་པ་རང་དབང་མི་འདུ་བའི་གནས་ཚུལ་དེ་འདྲ་མང་པོ་ཡོང་གི་རེད་བ། དེ་དུས་ཙང་ནས་ང་ཚོས་ཅིག་རང་ཉིད་ཀྱི་གནས་ཚད་ལས་འདས་པའི་གི་གནས་ཚུལ་ཞིག་ལ་ཡིད་ཆེས་བྱེད་ཡག་རེད་བ། དེ་འདྲ་ཅིག་གི་ད་གང་ལྟར་དད་པ་ཡིད་ཆེས་ཅིག་ཡོད་པ་ཡིན་ན། ཨ་ནི་དེའི་གི་རང་གི་སེམས་ཁམས་ཞི་ལྷོད་གཏོང་ཡག་གི་ཁོ་རང་ནུས་པ་ཅིག་སྦྱིན་ཐུབ་ཀྱི་ཡོད་པ་རེད། དེ་ག་འདྲས་རེད་ཟེར་ལབ་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་མི་གཅིག་ལ་ཡང་དཀོན་མཆོག་གསུམ་ལ་ཡིད་ཆེས་ཡོད་པ། ཐ་ན་ཅིག་ཡུལ་ལྷ་གཞི་བདག་འདྲ་པོ་ཅིག་ལ་ཡིད་ཆེས་ཡོད་པ་ཡིན་ན་ཡང་འགྲིག་གི་ཡོད་རེད། གང་ལྟར་ཡང་མི་དེ་གི་ད་ལྟ་འཛམ་བུ་གླིང་འདིའི་གི་མི་ཚད་པ་འཇིག་རྟེན་གྱི་ཁམས་ཆེན་པོ་འདིའི་ནང་ལོགས་ལ་ཡང་ཅིག་ཆེས་མཐར་ཐུག་པའི་གི་སྒྲིག་འཛུགས་འམ་འགྲོ་སྟངས་ཤིག་ཡོད་པ་ཅིག་དང་། ད་ག་ནང་བཞིན་གྱི་དོན་སྙིང་ཆེན་པོ་ལྡན་པ་ཅིག་བསམ་པ་རེད་པས། སྤྱིར་བཏང་ནམ་རྒྱུན་ཐ་མལ་པའི་གི་འཇིག་རྟེན་པའི་གི་དེ་འདྲ་བསམ་བློ་གཏོང་སྟངས་ཙམ་མ་ཡིན་པ་དེ་ལས་ལྷག་པའི་གི་ཅིག་ཆེས་མཐར་ཐུག་གི་སྒྲིག་འཛུགས་འགྲོ་སྟངས་ཅིག་དང་། ཨ་ནི་སྤྱིར་བཏང་ནམ་རྒྱུན་ང་ཚོའི་བསམ་བློ་བཏང་སྟངས་ལས་ལྷག་པའི་གི་དོན་སྙིང་ཆེན་པོ་སྒྲུབ་ཡ་ཡོད་པ་ཅིག་དེ་འདྲ་ཅིག་ཡོད་པ་ཡིད་ཆེས་ཡོད་པ་ཡིན་ན། ད་དེ་འདྲ་བའི་གི་དད་པ་དང་ཡིད་ཆེས་དེ་གིས་སོ་སོ་རང་དབང་མི་འདུ་བའི་གི་ཅིག་སྡུག་བསྔལ་དང་། ད་ནི་སོ་སོ་ལ་ཡང་དྲང་བདེན་མ་ཡིན་པའི་གི་དེ་འདྲའི་གི་ཅིག་དཀའ་ངལ་བྱུང་བའམ་ཡང་ན་འཆི་བའི་སྡུག་བསྔལ་ལྟ་བུ་བྱུང་བའི་ཚེ་ལ་ཡང་བྱུང་བའི་སྐབས་ལ་ཡང་ཨ་ནི་སོ་སོའི་སེམས་ལ་ཡང་སྡུག་བསྔལ་ཉུང་དུ་གཏོང་ཡ་དང་། སེམས་ལ་ཡང་ཅིག་རེ་ས་གཏོད་ས་ཡོད་པ་རེད། དེ་འདྲའི་གི་ཚོར་བ་སྦྱིན་ཐུབ་ཡོད་རེད། སྤྱིར་བཏང་དེང་སང་ཅིག་བོད་རིགས་སྤུན་ཟླ་ཁ་ཤས་ཀྱི་བསམ་བློའི་ནང་ལོགས་ལ་ཡ་ཅིག་དད་པ་ཡིད་ཆེས་བྱས་ཟེར་ཡ་དེ་ཅིག་ཀླད་རྙིང་བག་འཁུམས་ཀྱི་རྣམ་པ་ཅིག་ཡིན་པ་དེ་འདྲ་ཅིག་ལ་ཡ་མཐོང་བསྡད་མཁན་དེ་འདྲ་ཡོང་བསྡད་ཡོད་རེད་བ། དད་པ་ཟེར་ཡ་དེ་ཆོ་ཡོད་མ་རེད། དད་པ་ཟེར་ཡ་དེ་ཀླད་པ་རྙིང་པའི་སྐད་ཆ་རེད། བག་འཁུམས་བསྡད་པའི་སྐད་ཆ་རེད་ཟེར་དེ་འདྲ་བཤད་མཁན་དེ་འདྲ་ཡོང་བསྡད་ཡོད་རེད་བ། ད་ཕྱོགས་འགའ་ཤས་ནས་བཤད་པ་ཡིན་ན་དེ་འདྲའི་གི་སྣང་ཚུལ་ཡོད་པ་དེ་བདེན་པ་རེད། ཡིན་ན་ཡང་ང་རང་ཚོའི་གི་དད་པ་དང་ཡིད་ཆེས་ཡོད་པ་ལ་བརྟེན་ནས། ང་ཚོས་ཅིག་ཉེན་ཁ་དང་འགྱུར་བ་ལ་ཡང་གདོང་ལེན་བྱེད་ཐུབ་པའི་གི་ནུས་པའམ་སྙིང་སྟོབས་ཅིག་སྤྲད་ཀྱི་ཡོད་པ་དེ་ཡང་ང་ཚོས་ཤེས་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན། མི་གཅིག་གིས་གསེར་ལ་རིན་ཐང་ཡོད་པ་ཧ་གོ། གསེར་གྱི་འཛག་གོང་དེ་འཕར་གྱི་ཡོད་པ། དཔེར་ན་དེང་སང་གསེར་གྱི་འཛག་གོང་དེ་ཞེ་པོ་འཕར་འགྲོ་གི་ཡོད་རེད་པ། བྱས་ཙང་གསེར་གྱི་འཛག་གོང་འཕར་གྱི་ཡོད་པ་དེ་འདྲས་པའི་ཡིད་ཆེས་པ་ཡིན་ན། ཨ་ནི་ཁོས་ཀྱི་ཐབས་ཤེས་ཅི་ཡོད་བྱས་ནས་པའི་གསེར་ཉོ་ཨེ་ཐུབ་ལྟ་གི་རེད་པ། དངོས་གནས་བྱས་པ་ཡིན་ན་གསེར་ཟེར་ཡ་དེ་དོན་དག་དོན་དངོས་ཐོག་ལ་ཁོ་ལྕགས་རིགས་ཅིག་རེད་མ་གཏོགས་ད་གང་ཡང་མ་རེད་པ། ཡིན་ན་ཡང་ད་མི་དེ་གིས་གསེར་ལ་ཡང་ཡིད་ཆེས་ཡོད་པ་ཡིན་དུས་ཙང་དེའི་དོན་དག་ལ་ཡང་དངུལ་མང་པོ་སྤྲད་བྱས་རེད་པ། དངུལ་མང་པོ་སྤྲད་བྱས་ནས་ཨ་ནི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ཨ་ནི་གསེར་སྒྲུག་གི་རེད་པ། དེ་དཔེ་མཚོན་གཅིག་རེད། ཡང་དཔེ་གཞན་དག་ཅིག་ཆ་བཞག་པ་ཡིན་ན། དཔེར་ན་ཚོང་གི་ལས་ཀ་བྱེད་མཁན་ཅིག་ཡིན་ན། ཁོ་རང་གི་མ་འོངས་པའི་ཅིག་ཚོང་གི་མདུན་ལམ་རེད། ད་ག་ནང་བཞིན་ཁོ་རང་ལ་ཚོང་རོགས་དེ་ཚོ་ལ་ཡིད་ཆེས་ཡོད་པ་ཡིན་ན། མ་འོངས་པ་ལ་ཡ་ད་སྤྱི་ཡོངས་ཏན་ཏན་ཅིག་ད་ཁོ་རང་གིས་ཤེས་ཀྱི་ཡོད་མ་རེད། ཏན་ཏན་ཅིག་ཤེས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ད་དུང་ཁོ་རང་མ་རྩ་བཙུགས་བྱས་ནས་ཚོང་གི་ལས་ཀ་བྱེད་ཀྱི་རེད། དེ་ཡང་དཔེར་ན་གནའ་སྔ་མོ་འདྲ་པོ་ཅིག་ནས་ཚོང་པ་མང་པོ་ཅིག་པའི་གྲུ་གཟིངས་ནང་ལ་བསྡད་བྱས་ནས་ཨ་ནི་མཐའ་ཡས་ཀྱི་རྒྱ་མཚོ་བརྒལ་ནས་འགྲོ་གི་ཡོད་རེད་པ། སྐབས་དེ་དུས་ཙང་ད་ལྟ་ནང་བཞིན་འཛམ་བུ་གླིང་གི་ས་བཀྲ་ཡོད་མ་རེད་པ། འཛམ་བུ་གླིང་གི་ས་བཀྲ་མེད་པ་ཡིན་དུས་ག་བ་ཅིག་མཚོ་ནང་སླེབས་དུས་ད་ག་བ་རྒྱུག་འགྲོ་གི་ཡོད་དེ་ག་འདྲ་ཞིག་ལ་སླེབས་འགྲོ་ཡ་ཏན་ཏན་ཡོད་མ་རེད་པ། ད་ག་ནང་བཞིན་གྲུ་དེ་ཚོ་ཡང་གཙོ་བོ་རླུང་གིས་ག་བ་འཁྱེར་ན་དེ་འདྲ་ཞིག་རེད་མ། ད་ལྟ་ནང་བཞིན་ཅིག་མི་ག་རེ་ཟ། ཨིན་ཇིན་དང་དེ་འདྲ་གང་ཡང་ཡོད་མ་རེད་པ། དེ་འདྲ་ཡིན་དུས་ད་གཙོ་བོ་རླུང་གིས་ག་བ་འཁྱེར་ན་ཡང་ད་དེ་ལ་སླེབས་འགྲོ་གི་ཡོད་པ་ཡིན་དུས་ཙང་ག་བ་སླེབས་ཧ་གོ་ཡ་མེད་པ་ཡིན་དུས་ཙང་ཧ་ཅང་ཉེན་ཁ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་དུང་པའི་དཀའ་ལས་བརྒྱབ་ནས་དཀའ་ངལ་ལ་མ་འཛེམ་པ་བྱས་བྱས་ཨ་ནི་གྲུ་གཟིངས་ལ་བསྡད་བྱས་ནས་ཚོང་རྒྱག་གར་འགྲོ་གི་ཡོད་རེད་པ། འོ་ད་དེ་དང་དེ་བཞིན་མི་མང་པོ་ཞེ་པོ་ཅིག་གིས་ཅིག་སོ་སོའི་གི་ལས་རིགས་དང་སོ་སོའི་གི་མདུན་ལམ་ལ་ཡང་ཡིད་ཆེས་ཡོད་པ་ཡིན་ན། ཨ་ནི་ཡིད་ཆེས་ཡོད་པ་དེ་ལ་བརྟེན་བྱས་ནས་སོ་སོའི་གི་སྔར་འགྲོ་མྱོང་མེད་པའི་ལམ་ཁ་གསར་པ་ཅིག་ལ་ཡང་འགྲོ་ཕོད་ཡག་ཅིག་དང་། ད་ག་ནང་བཞིན་གྱི་གསར་གཏོད་བྱེད་ཕོད་པ་དང་འཚོལ་ཞིབ་བྱེད་ཕོད་པའི་གི་སྙིང་སྟོབས་ཅིག་སྤྲད་ཀྱི་ཡོད་རེད་པ། དེ་སྙིང་སྟོབས་དེ་འདྲ་བའི་སྙིང་སྟོབས་ཡོང་ཡག་དེ་གཙོ་བོ་ཅིག་དེ་འདྲ་བའི་ཡིད་ཆེས་ཡོད་པ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་པ། དེ་འདྲའི་དད་པ་ཡིད་ཆེས་བྱེད་ཡག་དེ་ག་རེ་ཕན་ཐོགས་ཡོད་རེད་ཟེར་ན། ངེས་གཏན་མེད་པའི་གི་གནས་སྟངས་ལ་ཡང་གདོང་ལེན་བྱེད་པའི་སྐབས་ལ་ཡང་དད་པ་ཡིད་ཆེས་ཡོད་པ་དེ་གི་སེམས་ལ་ཡང་ཅིག་ཞི་བདེ་ཡོང་ཡག་དང་སེམས་ལྷོད་ལྷོད་ཡོང་ཡག་དེ་འདྲས་ལ་ཡང་ཕན་ཐོགས་ཡོང་གི་ཡོད་རེད། ཡང་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན་ང་ཚོས་ཉེན་ཁ་ལ་ཡང་གདོང་ལེན་བྱེད་པའི་གི་སྙིང་སྟོབས་ཅིག་ཡང་ང་རང་ཚོ་ལ་སྦྱིན་གྱི་ཡོད་རེད། ད་དེ་གཅིག་རེད། གཉིས་པ་དེ་ག་རེ་ཟེར་ན་དད་པ་ཡོད་པ་ལ་བརྟེན་ནས་ང་ཚོས་ལས་ཀ་ག་འདྲ་ཅིག་ཡིན་ན་འགོ་བཙུགས་ཐུབ་པ་འདྲ་ཅིག་དང་། དེ་ག་རེ་རེད། ཁོ་ག་རེ་རེད། ལས་ཀ་དེ་བྱེད་དགོས་བསམ་བསམ་ཐག་ཆོད་ཐུབ་པ་འདྲ་ཅིག་ཡོང་གི་རེད། སྤྱིར་བཏང་ང་རང་ཚོ་ལ་མ་འོངས་པ་ལ་ཡ་ག་འདྲ་ཅིག་ཡོང་གི་ཡོད་ང་ཚོས་ཤེས་ཀྱི་ཡོད་མ་རེད་བ། དེའི་སྒང་ལ་ཡང་དངོས་པོ་ཐམས་ཅད་རང་བཞིན་གྱིས་མི་རྟག་པ་རེད། ག་དུས་ཡིན་ནའི་འགྱུར་བ་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་མ་འོངས་པ་ལ་ཡང་གནས་ཚུལ་ག་འདྲ་ཞིག་ཡོང་གི་ཡོད་པ་དེ་ང་རང་ཚོས་རྒྱུ་མཚན་དང་རིགས་པའི་སྒོ་ནས་གཏན་ལ་ཕབ་ཐུབ་ཡ་ཡོད་མ་རེད། ད་རྒྱུ་མཚན་དང་རིགས་པའི་སྒོ་ནས་100%་གཏན་ལ་ཕབ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་ད་ང་ཚོས་མ་འོངས་པ་ལ་ཡང་འཆར་གཞི་ཞིག་བཏིང་བྱས་ལས་ཀ་ཞིག་བརྩམས་པ་ཡིན་ན་དེ་འགོ་རྩོམ་ཡག་གི་ཅིག་ཤུགས་འདྲ་པོ་ཅིག་དགོས་ཀྱི་རེད་བ། ཐག་ཆོད་ཡག་གི་འགོ་རྩོམ་ཡག་དང་ཐག་ཆོད་ཡག་གི་བ་ཊན་འདྲ་པོ་ཅིག་པས་འགོ་བཙུགས་ཡག་འདྲ་པོ་ཅིག་གི་ནུས་པ་ཅིག་དགོས་ཀྱི་རེད་བ། ད་དེ་ག་རེ་ཟེར་ན་དད་པ་དང་ཡིད་ཆེས་དེ་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན། མི་གཅིག་གིས་ཅིག་གྲོགས་པོ་གྲོགས་མོ་འདྲ་པོ་འཚོལ་ཡག་ཡང་ན་རང་སོ་སོ་ཆང་ས་རྒྱག་སའི་གི་མི་ཅིག་འཚོལ་དགོས་ཡོད་པ་ཡིན་ན། དང་པོ་སྔོན་ལ་ཡང་མི་གཞན་པ་དེ་ལ་ཡང་ཡིད་ཆེས་སྐྱེ་ཡག་དེ་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་བའི་ཡིད་ཆེས་ཟེར་ཡག་དེ་ག་འདྲ་ཅིག་ལ་གོ་དགོས་ཡོད་རེད་ཟེར་ན་དཔེར་ན། དཔེར་ན་ད་ཕ་རོལ་པོ་དེ་མི་དཔེ་དྲང་བདེན་པ་འདྲ་པོ་ཅིག་མི་དྲང་པོ་བདེན་པ་ཅིག་ཡིན་པ་དེ་འདྲས་ཀྱི་ཡིད་ཆེས་པ། ཡང་ན་སོ་སོའི་གི་ཡིད་རྟོན་རུང་བ་ན་ཡིད་ཆེས་རུང་བ་དེ་འདྲས་ཀྱི་མི་ཅིག་ཡིན་པ་ཡིད་ཆེས་པ། ཡང་ན་ཅིག་སོ་སོ་ལ་ཡང་ཕན་འདོགས་མཁན་ཅིག་ཡིན་པ་ཡིད་ཆེས་པ། ཡང་ན་རང་དང་ཅིག་སེམས་ཁ་མཐུན་པོ་ཅིག་ཡོང་ས་རེད་བསམ་བསམ་དེ་འདྲས་ཅིག་ཡིད་ཆེས་པ། ད་དེ་འདྲས་ཀྱི་ཡིད་ཆེས་ཅིག་ཆགས་བསྡད་ཡོད་རེད་བ། མདོར་བསྡུས་པ་ཡིན་ན། ང་ཚོས་མི་གཅིག་ལ་ཡང་འབྲེལ་བ་བཟོ་བའི་སྐབས་ལ་ཡང་གལ་ཆེ་ཤོས་དེ་དང་པོ་མི་ཕ་རོལ་པོ་དེ་ལ་ཡང་ཡིད་ཆེས་སྐྱེ་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ཡིད་ཆེས་ཡོད་པ་ཡིན་ན་གཞི་ནས་འབྲེལ་བ་བྱེད་འདོད་ཡོང་གི་རེད་མ་གཏོགས་ཡིད་ཆེས་མེད་པ་ཡིན་ན་འབྲེལ་བ་བྱེད་འདོད་ཁོ་རང་ཡོང་ཡག་དཀའ་ལས་ཁག་པོ་རེད་བ། དེ་རྒྱུ་མཚན་གཅིག་རེད། གཉིས་པ་དེ། ང་རང་ཚོ་མི་མང་པོ་ཅིག་ད་ཆུང་དུས་ནས་བས་སློབ་སྦྱོང་བྱས། མཐར་བས་སློབ་གྲྭ་ཆེན་མོའམ་ཡང་ན་ཞིབ་འཇུག་སློབ་མ་མཐར་ཕྱིན་ནས་འབུམ་རམས་པ་ལྟ་བུ་དེ་འདྲའི་ཆགས་ཨེ་ཐུབ་ལྟ་གི་ཡོད་རེད། དེ་འདྲའི་བྱེད་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན་དུས་ཡུན་རིང་པོ་ཞིག་ལ་ཡང་སློབ་སྦྱོང་བྱས། སློབ་སྦྱོང་ཡག་པོ་བྱས། དེ་འདྲའི་འབད་རྩོལ་བྱས་པ་ཡིན་ན་མ་འོངས་པ་ལ་ཡང་ཅིག་སོ་སོ་མི་ཚེ་བཟང་པོ་ཅིག་སྐྱེལ་ཐུབ་ཡག་མི་ཚེ་ཡག་པོ་ཅིག་སྐྱེལ་ཐུབ་རེད་བསམ་བསམ་པ་དེ་འདྲའི་གི་རེ་བ་ཡོད་པའི་དབང་གིས་ད་ང་ཚོས་འབད་རྩོལ་བྱེད་བསྡད་ཡོད་རེད་བ། དེ་འདྲ་ཡིན་ད་དེ་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན། ང་ཚོས་དུས་ཡུན་རིང་པོ་ཅིག་ལ་སློབ་སྦྱོང་བྱས་པ་དེ་གིས་མ་འོངས་པ་ལ་མདུན་ལམ་འོད་ཟེར་དང་ལྡན་པ་ཅིག་ཡོང་ཡག་གི་རེ་བ་དང་ཡིད་ཆེས་ཡོད་པའི་དབང་གིས་ང་ཚོ་སློབ་སྦྱོང་བྱས་འབད་རྩོལ་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས། དད་པ་དང་ཡིད་ཆེས་བྱེད་ཡག་དེ་གིས་ང་ཚོ་པའི་ལས་ཀ་གསར་པ་ཅིག་རྩོམ་ཡག་གི་འགོ་འཛུགས་བྱེད་ཡག་གི་ད་ཁོ་ཐག་གཅོད་ཀྱི་ནུས་པ་ཟེར་ན་འདྲ་འདུག་འགོ་རྩོམ་ཐུབ་ཡག་གི་ཤུགས་འདྲ་པོ་དེ་ཨ་ནི་དད་པ་དང་ཡིད་ཆེས་དེ་གིས་ང་ཚོ་ལ་སྤྲད་ཡོད་རེད། ཡིད་ཆེས་ཀྱིས་ང་ཚོ་འགུལ་སྐྱོད་རྒྱག་བཅུག་ཡོད་རེད། ཡིད་ཆེས་ཡོད་པ་ལ་བརྟེན་ནས་ང་ཚོ་ལས་ཀ་འགོ་བཙུགས་ཐུབ་ཀྱི་ཡོད་རེད། མ་གཏོགས་པའི་གི་ཚང་མ་ལོ་པའི་ཅིག་རྒྱུ་མཚན་ལྡན་པའི་སྒང་ལ་བསམ་བློ་བཏང་དགོས་པ་ཡིན་ན་ད་དེ་དཀའ་ལས་ཁག་པོ་རེད། མ་འོངས་པ་ལ་གནས་ཚུལ་ག་རེ་འབྱུང་ཡིན་ཚང་མ་ཧ་གོ་ཐུབ་མ་རེད་བ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ད་ང་ཚོས་རྒྱུ་མཚན་དང་རིགས་པ་གཅིག་པུའི་ཐོག་ནས་འགྲོ་དགོས་བསམ་པ་ཡིན་ན་འགྲོ་ཐུབ་ཡ་མེད་པ་ཞིག་རེད། ད་དེ་ནས་རྒྱུ་མཚན་གསུམ་པ་ཅིག་ག་རེ་རེད་ཟེར་ན་སྡུག་བསྔལ་ལ་དོན་སྙིང་འབྱུང་ཡ་ཡོད་པ་ཟེར་དེ་རེད། སྡུག་བསྔལ་ལ་དོན་སྙིང་འབྱུང་ཡ་ཡོད་པ་ཟེར་དེ་ག་རེ་ཟེར་ན། དཔེར་ན། ང་ཚོའི་མི་ཚེའི་ནང་ལོགས་ལ་ཡ་སོ་སོས་འགྱུར་བ་གཏོང་མི་ཐུབ་པའི་གི་ཅིག་སྡུག་བསྔལ་དང་དཀའ་ངལ་མང་པོ་ཅིག་འབྱུང་གི་རེད་བ། དཔེར་ན། ཡོད་པ་བརླག་པ་འདྲ་པོ་དང་ཕམ་ཁ་བྱུང་བ་འདྲ་པོ་དང་ན་ཚ་ཕོག་པ་འདྲ་པོ། ད་དེ་འདྲས་ཀྱི་གནས་ཚུལ་བྱུང་བའི་དཀའ་སྡུག་ལ་ཡ། རིགས་པ་དང་རྒྱུ་མཚན་གྱི་སྒོ་ནས་བསམ་བློ་བཏང་ན་ད། ཅིག་བསམ་བློ་གཏོང་ཐུབ་ཡ་དཀའ་ལས་ཁག་པོ་འདུག་བ། དཔེར་ན་ང་ལ་སྡུག་པོ་འདི་འདྲས་འབྱུང་དགོས་ཡ་གང་ཡིན་ན་བསམ་བསམ་རེད་པ་ད། སྡུག་པོ་དེ་ཡང་ང་རང་གཅིག་པུ་ལ་འབྱུང་དགོས་ཡ་ག་རེ་ཡིན་ན་བསམ་བསམ་རེད་པ། དེ་འདྲས་ཀྱི་བསམ་བློ་དེ་འདྲས་འཁོར་ཡོང་གི་འདུག་བ། ཡིན་ན་ཡང་དད་པ་དང་ཡིད་ཆེས་ཡོད་པ་ཡིན་ན། ད། འགྱུར་བ་ནི་གཏོང་ཐུབ་ཡོད་མ་རེད། སོ་སོ་འགྱུར་བ་ནི་གཏོང་ཐུབ་ཡོད་མ་རེད། འགྱུར་བ་གཏོང་མི་ཐུབ་པའི་སྡུག་བསྔལ་དེ་ཚོ་ལ་ཡང་བསམ་བློ་བཏང་སྟངས་དམིགས་བསལ་ཞིག་ཡོང་གི་རེད། དཔེར་ན། འདི། སྡུག་བསྔལ་ཡོང་ཡ་དེ་ལ་དོན་དག་དམིགས་བསལ་ཅིག་དོན་སྙིང་དམིགས་བསལ་ཅིག་ཡོད་བསམ་བསམ་རེད། ཡང་ན་འདི་སྦྱོང་བརྡར་འདྲ་བོ་ཅིག་སོ་སོ་ཡར་རྒྱས་ཡོང་ཡ་གི་སྦྱོང་བརྡར་འདྲ་བོ་དམིགས་བསལ་ཅིག་ཡིན་བསམ་བསམ་རེད། དེ་འདྲ་ཅིག་ངོས་འཛིན་བྱེད་ཐུབ་པ་ཅིག་ཡོང་གི་འདུག་བ། དེ་འདྲ་ཡིན་དུས་དད་པ་དང་ཡིད་ཆེས་ཡོད་པ་ཡིན་ན་ལམ་སང་ད་སྡུག་བསྔལ་མེད་པ་བཟོ་ཐུབ་ཀྱི་མ་རེད། ཡིན་ན་ཡང་དད་པ་དང་ཡིད་ཆེས་ཡོད་པ་དེ་ལ་བརྟེན་ནས་ཨ་ནི་སྡུག་བསྔལ་གྱིས་མིའི་སེམས་ཁམས་འཐོར་ཞིག་ཏུ་འགྲོ་ཡའམ་རེ་བ་བརླག་ཡ་དེ་བཀག་འགོག་བྱེད་ཐུབ་ཀྱི་རེད། དཔེར་ན་ང་ཚོ་ཅིག་བོད་མི་ རྒན་རབས་མང་པོ་ཅིག་གིས་སོ་སོ་ལ་ཡང་སྡུག་བསྔལ་བྱུང་བའི་སྐབས་ལ་ཡང་ཁོ་ཚོས་བསམ་བློ་ག་འདྲ་བཏང་གི་ཡོད་རེད་ཟེར་ན། འོ་ད་འདི་ཅིག་ཆོས་སྒྲུབ་པའི་བར་ཆད་ཅིག་ཡིན་བསམ་བསམ་བློ། ཡང་ན་སོ་སོའི་གི་ཉམས་རྟོགས་ཀྱི་དྲོད་ཚད་ག་འདྲ་ཅིག་ལ་སླེབས་ཡོད་མིན་གྱི་ཅིག་ཉམས་ཚོད་ལེན་ཡག་ཅིག་ཡིན་བསམ་བསམ་རོགས། དེ་འདྲ་ཅིག་ལ་ཡང་ངོས་འཛིན་བྱས་བྱས་ཅིག་བར་ཆད་དེ་མར་སེལ་ཐབས་དང་ཁ་བསྒྱུར་ཐབས་ཅིག་བྱེད་ཀྱི་རེད་བ། ད་ནང་བཞིན་མཚམས་མཚམས་ཡང་ཅིག་བར་ཆད་བྱུང་ཡག་དེ་གི་སོ་སོ་རང་ཉིད་ཡང་དག་པའི་ལམ་ལ་ཡང་ཞུགས་ཡོད་པའི་རྟགས་མཚན་ཅིག་ཡིན་པ་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་རེད་བ། བར་ཆད་དེ་གང་གང་མེད་ན་ད་ཕལ་ཆེར་སོ་སོའི་གི་ཆོས་སྒྲུབ་ཡག་ལ་ཡང་འབད་རྩོལ་བྱེད་ཀྱི་མེད་པའི་རྟགས་འདྲ་པོ་ཅིག་བར་ཆད་ཡོད་པ་དེ་ལ་བརྟེན་ནས་ཆོས་སྒྲུབ་ཡག་ལ་འབད་རྩོལ་བྱེད་ཀྱི་ཡོད་པ་ཅིག་དང་། ཡང་དག་པའི་ལམ་ལ་ཞུགས་ཡོད་པའི་རྟགས་དང་མཚན་མ་འདྲ་པོ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད་པ། དེའི་དབང་གིས་ཁོ་ཚོ་སྔར་ལས་ཀྱང་པའི་སེམས་ཤུགས་ཆེ་རུ་འགྲོ་ཡག་བརྩོན་འགྲུས་ཆེ་རུ་འགྲོ་ཡག་ཅིག་ཡོང་གི་ཡོད་རེད། མཚམས་མཚམས་ཁོ་ཚོའི་གི་ཡང་ཅིག་བར་ཆད་དང་སྡུག་བསྔལ་བྱུང་བ་ཡིན་ན་དེ་དག་ཐམས་ཅད་རང་གི་པའི་སྔོན་བསགས་ཀྱི་ལས་ཀྱི་འབྲས་བུ་ཡིན་པ་འདྲ་པོ་ཅིག་ལ་ཡང་ངོས་འཛིན་བྱས་བྱས། ཅིག་རྡོ་རྗེ་སེམས་དཔའི་སྒོམ་བཟླས་འདོན་ཡག་འདྲ་པོ་དང་མི་འཁྲུགས་པའི་གཟུངས་འདོན་ཡག་འདྲ་པོ་དེ་འདྲ་བྱས་བྱས། མདོར་ན་ཚོགས་བསགས་སྒྲིབ་སྦྱང་ལ་ཡང་འབད་རྩོལ་བྱེད་ཡག་གི་སྐུལ་མ་འདྲ་པོ་ཅིག་ལ་ཡང་འགྱུར་འགྲོ་གི་ཡོད་རེད་མ་གཏོགས་པའི་ཡང་དེ་བར་ཆད་དང་སྡུག་བསྔལ་བྱུང་བ་དེ་ལ་བརྟེན་ནས་ཁོ་སེམས་ཤུགས་ཆག་ཡག་འདྲ་པོ་ཅིག་དང་སེམས་དཔའ་ཞུམ་ཡག་འདྲ་པོ་ཅིག་དེ་འདྲ་ཅིག་མ་ཆགས་པ་དེ་འདྲ་ཡོང་གི་འདུག་ག་དེ་ཡང་ཁོ་བསམ་བློ་བཏང་སྟངས་ཁྱད་པར་རེད་འདུག་ག་ད་གཞན་དག་དཔེ་མཚོན་གཞན་དག་ཞུས་པ་ཡིན་ན་དེ་ཕྱི་རྒྱལ་གྱི་དེ་ Viktor E Frankl ཟེར་ཡག་དེ་མཁས་པ་ཞིག་ཡོད་རེད། ཁོང་ཨོ་སི་ཀྲི་ཡ་གི་སེམས་ནད་སྐོར་གྱི་མཁས་པ་རེད་འདུག་ད་སེམས་ནད་སྐོར་མཁས་པ་དེ་འདྲ་ཞིག་ཡིན་པ་བྱས། ཨ་ནི་ཁོང་ད་ལྟ་ཨོ་སི་ཀྲི་ཡ་ལ་སྔོན་མ་དེ་ཧི་ཊི་ལར་སྐབས་ལ་ཡང་ནཱ་ཛིའི་སྐབས་ལ་ཡང་ཁོང་ཨོ་སི་ཀྲི་ཡ་གི་དེ་ད་བཙོན་པ་མང་པོ་སྡེབ་གསོད་རྒྱག་སའི་གི་བཙོན་ར་ཅིག་ཡོད་པ་འདྲ། བཙོན་ར་དེ་ནས་ཐར་བའི་གི་མི་ཅིག་ཆགས་བསྡད་ཡོད་རེད། འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ་ཡང་། བྱས་ཙང་ཁོང་གི་བཙོན་ར་དེའི་ནང་ལོགས་ལ་ཁོ་རང་གི་ཕ་མ་དང་ཁོ་རང་གི་བཟའ་ཟླ་དང་ཁོ་རང་གི་ཅིག་དགའ་པོ་ཉེ་པོ་ཕལ་ཆེར་དེ་བཙོན་ར་དེའི་ནང་ལོགས་གྲོངས་སོང་རེད། ཡིན་ན་ཁོ་རང་དེའི་ནང་ཐར་ཐུབ་པ་བྱུང་རེད། ཁོ་རང་གི་འདོད་ཚུལ་དེ་ལ་ཡང་དོན་སྙིང་གི་གསོ་བཅོས་ཟེར། དོན་སྙིང་ང་རང་ཚོ་དོན་ག་རེ་ཟེར་དོན་དང་ལྡན་པ་ཟེར་མ་རེད། དོན་དང་ལྡན་པ་དོན་སྙིང་གི་གསོ་བཅོས་ཟེར་ཡ་དེ་འདྲ་ཅིག་གི་འདོད་ཚུལ་ཅིག་ཁོང་གིས་བཏོན་ཡོད་པ་རེད། ཁོང་དེ་སེམས་ཁམས་རིག་པ་མཁས་པ་ཞིག་རེད་འདུག་ད་དེའི་གོ་དོན་འདི་ག་རེ་ཟེར་ན་ཁོ་རང་གིས་བྲིས་བཞག་པའི་གི་དེབ་དོན་སྙིང་ལྡན་པའི་གི་མི་ཚེ་སྐྱེལ་ཐབས་ཟེར་ཡ་དེའི་ནང་ལོགས་ལ་ཡང་ཁོ་རང་གིས་འགྲེལ་བརྗོད་བྱས་ཡོད་རེད། ཁོང་གིས་ག་རེ་འགྲེལ་བརྗོད་བྱས་ཡོད་རེད་ཟེར། སྐབས་དེ་དུས་ཙང་ནས་འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ་ཡང་ཨ་ནི་ཁོང་པའི་ད་ལྟ་དེ་བཙོན་ར་དཔེ་ཞེ་དྲག་ཚ་པོ་ཞེ་པོ་ཅིག་ད་དེའི་ནང་ལོགས་ལ་ཡང་ཅིག་ཧ་ཅང་ཐབས་སྡུག་པའི་གི་གནས་སྟངས་མང་པོ་ཅིག་ལ་ལྟ་ཞིབ་བྱས་པ་བརྒྱུད་བྱས་ནས་ད་ཁོ་རང་གིས་དེ་ཚོར་ཞིབ་འཇུག་བྱས་ནས་ཁོ་རང་མཐའ་མ་མཐའ་མ་དེ་ལ་ག་རེ་བཤད་པ་རེད་ཟེར་ན། འགྲོ་བ་མིའི་རིགས་ཀྱི་པའི་རྩ་བའི་འགུལ་ཤུགས་ཟེར་ན་འདྲ་འདུག་རེད་བ། ཅིག་པའི་གནད་འགག་ཆེ་ཤོས་རྨང་གཞི་དེ་གལ་ཆེ་ཤོས་དེ་ག་རེ་འདུག་ཟེར་ན། དོན་སྙིང་འཚོལ་ཡག་མི་ཚེ་ལ་དོན་སྙིང་འཚོལ་ཡག་དེ་རེད་འདུག་དེ་ག་རེ་རེད་ཟེར་ལབ་ཡིན་ན། སྐབས་དེ་དུས་བཙོན་རའི་ནང་ནས་མར་ཐར་ཐུབ་མཁན། ད་བཙོན་རའི་ནང་ནས་ཐར་མཁན་མང་པོ་ཞེ་དྲག་ཡོད་མ་རེད་པ། ད་མང་ཆེ་ད་གྲོངས་སོང་རེད་པ། ཡིན་ན་ཐར་ཐུབ་མཁན་ཁ་ཤས་བྱུང་བ་རེད། ཐར་ཐུབ་མཁན་དེ་ཚོ་ལུས་སྟོབས་ཆེན་པོ་ཡོད་པ་དེ་འདྲས་མ་ཡིན་པ། ལུས་སྟོབས་ཆེ་ཆུང་དེ་འདྲས་མ་ཡིན་པ། གཙོ་བོ་དེ་ཨ་ནི་ད་ག་ད་སེམས་ཀྱི་ནུས་པ་ཆེ་ཆུང་ཟེར་བ་རེད། སེམས་ཤུགས་ཆེ་ཆུང་དེ་འདྲས་ཅིག་ལ་རག་ལས་ཀྱི་འདུག་དེ་ཡང་ཁོ་རང་གི་དེབ་དེའི་ནང་ལ་ག་རེ་བྲིས་ཡོད་རེད་ཟེར་ན། གཅིག་སྡུད་ཀྱི་བཙོན་རའི་ནང་དེ་ད་དེ་སྡེབ་གསོད་རྒྱག་སའི་གི་བཙོན་ར་དེའི་ནང་ནས་ཐར་མཁན་གྱི་བཙོན་པ་དེ་ཚོ་ལ་ཡང་ཐུན་མོང་གི་ཁྱད་ཆོས་ཅིག་ཡོད་རེད། ཁོ་ཚོ་ཚང་མ་ལ་ཐུན་མོང་གི་ཁྱད་ཆོས་ཅིག་ཡོད་རེད། ཐུན་མོང་གི་ཁྱད་ཆོས་དེ་ག་རེ་རེད་ཟེར་ན། ཁོ་ཚོའི་གི་ད་ནང་སེམས་ཀྱི་ཅིག་ནུས་སྟོབས་ཟེར་ན་འདྲ་འདུག་ཡང་ན་ཅིག་སེམས་ཤུགས་དེ་མ་ཆག་པ་བྱས་ཅིག་མུ་མཐུད་རྒྱུན་སྐྱོང་བྱེད་ཐུབ་པ་དེ་རེད་འདུག་ཡོད་རེད། དེ་ད་ཁོ་ཚོའི་གི་སེམས་ཤུགས་མ་ཆག་པ་བྱས་ཅིག་མུ་མཐུད་ནས་ཅིག་རྒྱུན་སྐྱོང་བྱེད་ཐུབ་པའི་རྒྱུ་མཚན་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན། ཁོ་རང་ཚོའི་གི་མི་ཚེའི་ནང་ལོགས་ལ་ཡང་ད་དུང་ཡིན་ན་ཡང་དམིགས་ཡུལ་གཅིག་དང་དོན་སྙིང་གཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ཚོས་མུ་མཐུད་ནས་སེམས་ཤུགས་མ་ཆག་པ་བྱས་བྱས་ཨ་ནི་གསོན་པོ་གནས་ཐུབ་པ་བྱུང་ཡོད་རེད། དེ་འདྲ་ཅིག་བྱས་ཁོང་གསུངས་ཡོད་རེད། བྱས་ཙང་ཁོ་རང་གི་བསམ་ཚུལ་དེ་བྱས་པ་ཡིན་ན། མི་གཅིག་གིས་སོ་སོའི་གི་མི་ཚེའི་ནང་ལོགས་ལ་ཡང་དོན་སྙིང་ཁྱད་པར་ཅན་ཡོད་པ་བཤད་པ་ཡིན་ན། ད་དེ་འདྲ་བའི་དོན་སྙིང་ཁྱད་པར་ཅན་དེ་ཡང་གང་ལ་བརྟེན་ནས་ཡོང་དགོས་ཡོད་རེད་ཟེར་ན། དོན་སྙིང་ཁྱད་པར་ཅན་ཟེར་ཡ་ཡང་ན་ཁྱོད་ཆོས་ལ་དད་པ་ཡོད་པ། དེ་འདྲ་ལ་བརྟེན་བྱས་ནས་ ཁོ་རང་དོན་སྙིང་ཁྱད་པར་ཅན་ཡོད་པ་དེ་ཤེས་ཀྱི་ཡོད་རེད། ཡང་མིན་ན་ཅིག་སོ་སོའི་སེམས་ལ་ཡང་གཏད་སོ་འདྲ་པོ་ཅིག་དཔེར་ན་སོ་སོའི་གི་ད་ཕྱི་ལོགས་ལ་ཅིག་ནང་མི་འདྲ་པོ་ཡོད་པ། ཡང་ན་ཅིག་སོ་སོའི་སེམས་དགའ་ས་འདྲ་པོ་ཅིག་ཡོད་པ་ཡིན་ན། ད་དེ་ཅིག་ཐུག་དགོས་ཡོད་བསམ་བསམ་འདྲ་པོ་ཅིག་དེ་འདྲའི་ཅིག་གི་རེ་བ་དང་ཡིད་ཆེས་ཡོད་པ་བྱས་བྱས་དེའི་རྒྱུ་མཚན་བརྟེན་ད་ཁོ་སེམས་ཤུགས་མ་ཆག་པ་བྱས་ནས་ཡོང་ཡ་ཅིག་ཡོང་གི་རེད་བ། འོ་ད་དེ་ཡིན་དུས་དོན་སྙིང་ཁྱད་པར་ཅིག་ཡོད་པ་ཤེས་པ་ཡིན་ན། ཨ་ནི་མི་དེ་གི་དཔེ་གནས་སྟངས་ག་འདྲ་ཅིག་གི་འོག་ལ་ཡང་འཚོ་དགོས་པ་ཡིན་ན་ཡང་ད་ཁོས་གི་ཅིག་དེ་གི་སྡུག་བསྔལ་དང་དཀའ་ངལ་ག་འདྲ་ཅིག་བྱུང་པ་ཡིན་ན་ཡང་དེ་བཟོད་ཐུབ་པ་ཅིག་ཡོང་གི་རེད། ཕལ་ཆེར་སྡུག་བསྔལ་དང་དཀའ་ངལ་ག་འདྲ་ཅིག་ཡོད་པ་ཡིན་ན་ཕལ་ཆེ་བ་དེ་བཟོད་ཐུབ་པ་ཅིག་ཡོང་གི་རེད། དོན་སྙིང་ཡོད་པའི་འཚོ་བ་དེ་ལ་བརྟེན་བྱས་ནས་ཨ་ནི་གསོན་པོ་ལ་ཡང་བསྡད་ཡག་གི་ཨ་ནི་ཅིག་ནུས་སྟོབས་གཞན་དང་མ་འདྲ་ཅིག་སོ་སོའི་གི་ད་ཅིག་ག་རེ་ཟེར་བས། ད་ནམ་རྒྱུན་སྤྱིར་བཏང་མི་འདྲ་ཅིག་ཡིན་ན་ད་དེ་འདྲ་བའི་གསོན་པོ་གནས་ཐུབ་ཡག་དཀའ་ལས་ཁག་པོ་ཡིན་ན་ཡང་ད་ཁོ་རང་ལ་སེམས་ཤུགས་ཞེ་པོ་ཅིག་ཡོད་པ་ཡིན་ན་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ག་རེ་ཟེར་བས་གསོན་པོར་གནས་ཡག་གི་བའི་ཐབས་ཤེས་བྱས་བྱས་དཀའ་ངལ་ག་འདྲ་ཅིག་བྱུང་པ་ཡིན་ན་དེ་བཟོད་བསྲན་བྱེད་ཐུབ་པ་འདྲ་པོ་ཅིག་ཡོང་གི་རེད། བྱས་ཙང་ཁོང་གི་སྙན་གྲགས་ཆེ་བའི་གི་ལེགས་བཤད་ཅིག་ག་རེ་ཟེར་ན། ཅི་ཡི་ཆེད་དུ་འཚོ་བ་ཡིན་པ་ཤེས་མཁན་གྱི་མི་དེ་གིས་ཅི་འདྲ་བྱས་ནས་འཚོ་དགོས་ཀྱང་སྡུག་བསྔལ་ཐམས་ཅད་ཁོས་བཟོད་ཐུབ་ཀྱི་རེད་ཟེར་ཡ་དེ་ཁོང་གི་ལེགས་བཤད་ཅིག་ཆགས་ནས་ཡོད་རེད། ད་ནང་བཞིན་ཁོང་གི་ལེགས་བཤད་ཡང་སྐད་གྲགས་ཅན་གཞན་དག་ཅིག་ཡོད་པ་དེ་ག་རེ་ཟེར་ན། མི་གཅིག་གིས་བའི་ཡོད་ཚད་དེ་ཨ་ནི་མི་གཞན་དག་གིས་བཙན་འཕྲོག་བྱེད་ཆོག་གི་རེད། ཡིན་ན་ཡང་འཕྲོག་མི་ཐུབ་པ་གཅིག་ཡོད་རེད། དེ་ག་རེ་ཟེར་ན། འགྲོ་བ་མིའི་རིགས་ཀྱི་ཆེས་མཐའ་མའི་གི་རང་དབང་དེ་རེད། རང་དབང་དེ་ག་རེ་ཟེར་ན། གནས་སྟངས་ག་འདྲ་ཅིག་གི་འོག་ལ་ཡིན་ན་ཡང་སོ་སོའི་གི་ལྟ་ཚུལ་ག་རེ་ཡིན་པ་དང་། སོ་སོའི་གི་ལམ་ཁ་ག་འདྲ་ཅིག་ག་རེ་ཟེར་བདམས་མ་བདམས་ཟེར་ཡ་དེ་སོ་སོའི་ལག་པ་ཡོད་རེད། དེ་མི་གཞན་དག་འཕྲོག་ཐུབ་ཀྱི་མ་རེད། ད་དེ་ག་རེ་ཟེར་གྱི་ཡོད་རེད་ལབ་ཡིན་ན། ང་ཚོ་པའི་གནས་སྟངས་ག་འདྲ་ཅིག་གི་ནང་ལ་ཡོད་པ་ཡིན་ན་འདྲ། ཁོར་ཡུག་དང་པའི་གནོན་ཤུགས། ད་ནང་བཞིན་གྱི་ཅིག་མི་ག་འདྲ་ཅིག་དང་མཉམ་དུ་ཡོད་པ་ཡིན་ན་ཡང་། མི་དེ་གི་སེམས་ལ་ཡ་གཏད་སོའམ། ཡང་ན་མི་དེ་གི་སེམས་ལ་དད་པ་དང་ཡིད་ཆེས་ཡོད་པ་ཡིན་ན། ཁོ་ལ་ད་དུང་རང་དབང་ཡོད་རེད། དད་པ་དང་ཡིད་ཆེས་མེད་པ་ཡིན་ན། རང་དབང་ཡོད་མ་རེད། རང་དབང་བརླག་ཚར་རེད། སུ་གང་གིས་ཀྱང་ཁོ་ལ་དད་པ་དང་ཡིད་ཆེས་ཡོད་པ་ཡིན་ན་སུ་གང་གིས་ཀྱང་ཁོ་མར་རིལ་ཐུབ་མ་རེད། སུ་གང་གིས་ཀྱང་ཁོ་གཏོར་བཅོམ་བྱེད་ཐུབ་མ་རེད། དཔེར་ན། སྡུག་བསྔལ་དང་དཀའ་ངལ་ཆེན་པོ། དཔེར་ན་གསོ་མི་ཐུབ་པའི་ན་ཚ་ཕོག་པ་འདྲ་པོ་དང་། ཡང་ན་རྦད་དེ་ཕམ་ཁ་ཤོར་བ་འདྲ་པོ་དེ་འདྲ་ཅིག་བྱུང་པ་ཡིན་ན་ཡང་། ད་དུང་ཁོའི་གི་སེམས་ཀྱི་ནང་ལོགས་ལ་ཡང་དེ་འདྲའི་གི་དཔེ་དད་པ་དང་ཡིད་ཆེས་ཡོད་པ་ཡིན་ན། ད་དུང་ཅིག་སོ་སོ་དོན་དང་ལྡན་པ་ཅིག་ཡིན་པའི་གི་ཚོར་བ་ཅིག་ཡོང་གི་རེད། གལ་སྲིད་དེ་ལས་ལྡོག་པ་བྱས་ནས་མི་དེ་གི་སེམས་ཀྱི་ནང་ལོགས་ལ་ཡང་ཅིག་མི་ཚེ་གི་དོན་སྙིང་ངམ། ཅིག་རང་ཉིད་འཚོ་དགོས་པའི་གི་དགོས་པ་རྒྱུ་དགོས་དོན་དེ་བརླག་པ་ཡིན་ན། ཨ་ནི་སེམས་སྟོང་ལྷང་ལྷང་ཅིག་ག་རེ་ཟེར་རེད། རྦད་དེ་མི་ཚེ་འདི་འདྲའི་སྐྱེལ་ཡག་དེར་ཆོ་མེད་པ་འདྲ་པོ་ཅིག་དང་། ཡིད་སྐྱོ་ལྷང་ལྷང་འདྲ་པོ། ཐ་ན་ཅིག་རང་སྲོག་རང་གིས་གཅོད་དགོས་བསམ་བསམ་འདྲ་པོ་དེ་འདྲའི་གི་བློ་འཁོར་སྲིད་རེད། དེ་འདྲ་ཡིན་དུས་ཙ་ནས་ད་ལྟ་ཧྥ་རན་ཀལ་ཟེར་ཡག་གི་དེ་མཁས་པ་དེ་གིས་ཁོ་རང་གི་དུས་རབས་20པའི་གི་དཀྱིལ་ཙམ་ནས་ལུང་བསྟན་བརྒྱབ་ཡོད་རེད། ལུང་བསྟན་ག་རེ་བརྒྱབ་ཡོད་རེད་ཟེར་ན། དེང་སང་གི་སྤྱི་ཚོགས་ནང་གི་མི་མང་པོ་ཅིག་སོ་སོའི་གི་མི་ཚེ་གི་དོན་སྙིང་དེ་བརླག་འགྲོ་གི་ཡོད་རེད། བརླག་འགྲོ་གི་ཡོད་རེད། དེ་འདྲའི་བྱས་རྗེས་ཁོ་རང་གིས་དེ་འདྲའི་ལུང་བསྟན་རུ་བརྒྱབ་ཡོད་རེད། དེང་དུས་ཀྱི་ད་མི་མང་པོ་ཅིག་དེ་ད་དོན་སྙིང་བརླག་འགྲོ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཕྱོགས་གཅིག་ནས་སྲོལ་རྒྱུན་གྱི་རིན་ཐང་གི་ལྟ་བ་མང་པོ་ཅིག་ཡོད་རེད་པ། སྲོལ་རྒྱུན་གྱི་རིན་ཐང་གི་ལྟ་བ་དེ་ཚོ་རིམ་པ་བཞིན་དུ་ཨ་ནི་དེ་ལ་ཡ་ཅིག་སྲོལ་རྒྱུན་གྱི་རིན་ཐང་གི་ལྟ་བ་དེ་ཚོ་ལ་མི་ཚོས་ཀྱི་ག་རེ་ཞུ་རེད། དགའ་པོ་མི་བྱེད་པའམ་དེ་ག་ཚོད་ཅིག་གི་མཐོང་ཆེན་མི་བྱེད་པ་བྱས། སྲོལ་རྒྱུན་གྱི་རིན་ཐང་གི་ལྟ་བ་དེ་ཚོ་ག་ལེ་ག་ལེ་བྱས་ཉམས་འགྲོ་གི་ཡོད་རེད། དེའི་སྒང་ལ་ཡང་སོ་སོའི་གི་མི་ཚེའི་དོན་སྙིང་ལས། མི་ཚེ་ལ་ཡང་ཅིག་སྙིང་པོ་ལེན་ཡག་གི་དེ་འདྲའི་གི་དཔེ་ག་རེ་ཞུ་རེད། བསམ་བློ་གསར་པ་འདྲ་པོ་ཅིག་དང་འགན་འཁུར་གསར་པ་ཅིག་ལེན་མ་ཐུབ་པ་ཡིན་མིན་ན། ཨ་ནི་མི་ཚེ་ཅིག་སོ་སོའི་སེམས་དེ་སྟོང་ལྷང་ལྷང་འདྲ་པོ་ཅིག་དང་། མི་ཚེ་ཅིག་ག་རེ་གསོན་པོ་བསྡད་པ་ཡིན་ན་ཆོ་མེད་པ་འདྲ་པོ་ཅིག་སོ་སོའི་གི་ཨ་ནི་མ་འོངས་པའི་མདུན་ལམ་དང་ཁ་ཕྱོགས་ག་རེ་ཡིན་པ་དེ་གང་ཡང་མཐོང་ཡག་མེད་དེ་ངེར་དེ་འདྲའི་ཅིག་གི་གནས་སུ་ལྷུང་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་དེ་རྒྱུ་མཚན་ལ་བརྟེན་ནས་མི་ཚེ་གི་དོན་སྙིང་བརླག་ཡག་དེ་ཨ་ནི་མི་སྒེར་ཁ་ཤས་ཅིག་གི་སེམས་ཁམས་ཀྱི་གནས་སྟངས་ཤིག་མ་ཡིན་པ། དུས་རབས་གཅིག་གི་ད་མི་མང་པོ་ཅིག་གི་ད་ག་འདྲ་སེམས་ཀྱི་ན་ཚ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་དེང་སང་འཛམ་བུ་གླིང་གི་ཐོག་ལ་ཡང་ཡོང་བསྡད་ཡོད་རེད་པ། དེ་ནས་དེའི་རྒྱུ་མཚན་ལ་བལྟས་ན་དད་པ་དང་ཡིད་ཆེས། ད་ནི་མི་ཚེ་ལ་དོན་སྙིང་ལྡན་པ་ཅིག་ཡིད་ཆེས་བྱེད་ཡག་དེ་གལ་ཆེན་པོ་ཞིག་འདུག་བ། བྱས་ཙང་དེའི་རྒྱུ་མཚན་བལྟས་ནས་ཁོ་དངོས་ཡོད་ཀྱི་ང་ཚོའི་འཚོ་བའི་ནང་ལོགས་ལ་ཡང་དད་པ་དང་ཡིད་ཆེས་ཡོད་པ་ཡིན་ན། ཁོ་རང་ཅིག་ཁ་ཐུག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པ་ཅིག་དང་། ཨ་ནི་ནུས་པ་ཡོད་བསྡད་པ་ཅིག་ཆགས་ཡོད་རེད་མ་གཏོགས། དེ་ད་ག་སེ་ཡང་ཅིག་ཆོས་ལུགས་ཀྱི་ ཅིག་དད་མོས་ཙམ་ཞིག་དང་ཡིད་ཆེས་ཙམ་ཞིག་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཡང་ང་ཚོས་ཐུགས་ལ་བཞག་དགོས་ཡ་དེ་གལ་ཆེན་པོ་མེད་འགྲོ་བསམ་དྲན་འདུག་ལགས་སོ། ད་དེ་རིང་འདི་ག་ཚོད་མཚམས་བཞག་པ་ཡིན་འགྲིག་མེད་འགྲོ། དེབ་གྲངས་237། 237། 237། རབས་ཀུན་ཏུ་རྒྱལ་བའི་མངའ་བདག་ཡི། ནམ་མཁའི་ལམ་དང་བྲལ་བར་མ་གྱུར་ཅིག། གང་མཛད་བསྟན་པ་མཆོག་ལ་ཆོས་སྤྱོད་ཚུལ་བཞིན་སྒྲུབ་ལ་བརྩོན་པ་དེ་ཡི་ཚེ། ཐུབ་བསྟན་ནམ་མཁའི་མཐའ་སྟོངས་འགྲོ་བྱེད་ཅིང་། བཀྲ་ཤིས་རྒྱ་མཚོས་ཕྱོགས་ཀུན་ཁྱབ་གྱུར་ཅིག། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་བུདྡྷ་ལ་སྐུ་གསུམ་དུས་གསུམ་གྱི་སངས་རྒྱས་བྱང་སེམས་རྣམ་ཐར་སྒོ་གསུམ་གྱི་ཐུགས་རྗེ་རྣམས་ཀྱིས། རང་གཞན་གྱི་ཟག་བཅས་ཟག་མེད་ཀྱི་དགེ་རྩ་ཐམས་ཅད་བྱང་ཆུབ་ཏུ་བསྔོས་པ་ཇི་ལྟ་བ་བཞིན་དུ་བདག་ཅག་ལ་སོགས་ཏེ་མཁའ་མཉམ་སེམས་ཅན་ཐམས་ཅད་ཀྱིས་ཀྱང་དེ་ལྟར་བསྔོ་བར་བགྱིའོ། སངས་རྒྱས་བྱང་སེམས་དེ་དག་གིས་ཐུགས་བསྐྱེད་པ་དང་སྨོན་ལམ་ཇི་ཙམ་དུ་སྨོན་པར་མཛད་པ་དེ་བཞིན་དུ་བདག་སོགས་སེམས་ཅན་ཐམས་ཅད་ཀྱིས་ཀྱང་དེ་ལྟར་དུ་སེམས་བསྐྱེད་པ་དང་སྨོན་པར་བགྱིའོ། དེ་བཞིན་དུ་བདག་སོགས་སེམས་ཅན་ཐམས་ཅད་ཀྱིས་བླ་མ་ལ་ཞབས་ཏོག་དགེ་འདུན་ལ་བསྙེན་བཀུར། སྐྱེ་བོ་ལ་སྦྱིན་གཏོང་། འབྱུང་པོ་ལ་གཏོར་མ། སྐུ་གསུང་ཐུགས་ཀྱི་རྟེན་བཞེངས་པ། བསླབ་པ་གསུམ་ཐོས་བསམ་སྒོམ་གསུམ་ཕ་རོལ་ཏུ་ཕྱིན་པ་བཅུ་ཡི་དགེ་རྩ་མདོ་རྒྱུད་མན་ངག་དང་བཅས་པ་ཉམས་སུ་བླངས་པའི་དགེ་རྩ་རྒྱ་མཚོ་འདིས། སེམས་ཅན་རྒྱ་མཚོས་སངས་རྒྱས་རྒྱ་མཚོའི་གོ་འཕང་བརྙེས་ནས་བྱང་ཆུབ་རྒྱ་མཚོ་མངོན་དུ་བྱས་ཏེ་ཡེ་ཤེས་རྒྱ་མཚོ་དང་སྐུ་རྒྱ་མཚོས་འཁོར་བའི་རྒྱ་མཚོ་སྐེམ་པའི་རྒྱུར། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། དགེ་འདུན་བཙུན་པ་རྣམས་བདག་ལ་དགོངས་སུ་གསོལ། སྦྱིན་པའི་བདག་པོ་རྣམས་ཀྱིས་ཚེ་ཐོག་མ་མེད་པ་ནས་ཐ་མ་ད་ལྟ་ལ་ཐུག་གི་བར་དུ་སྦྱིན་པ་ལས་བྱུང་བ་དང་ཚུལ་ཁྲིམས་ལས་བྱུང་བ་དང་སྒོམ་པ་ལས་བྱུང་བའི་དགེ་བའི་རྩ་བ་བགྱིས་པ་དེ་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བའི་དགེ་བའི་རྩ་བ་དང་། ཁྱད་པར་བདེ་གཤེགས་ཀྱི་བློ་ལ་དཀོན་མཆོག་ལ་མཆོད་པ་ཕུལ་བ་དང་དགེ་འདུན་ལ་བསྙེན་བཀུར་བྱེད་པ་དང་ཕ་རོལ་ཏུ་ཕྱིན་པའི་བཀའ་བསྒྲུབ་པ་དང་ཆོས་སྐྱོང་ལ་གཏོར་མ་ཕུལ་བ་དང་འབྱུང་པོ་ལ་གཏོར་མ་གཏོང་བ་དང་ཡུལ་མི་ཉེ་རིང་ལ་སྟོན་མོ་དྲངས་པ་ལ་སོགས་པའི་དགེ་བའི་རྩ་བ་འདིས། སྦྱིན་པ་དམ་པ་སེམས་ཀྱི་རྒྱན་སེམས་ཀྱི་ཡོ་བྱད་རྣལ་འབྱོར་གྱི་ཚོགས་དོན་གྱི་མཆོག་སྟེ་མཁན་པོ་དང་སློབ་དཔོན་དང་ཕ་དང་མའི་སྔོན་དུ་འགྲོ་བར་བྱས་པའི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྣམ་པ་ཐམས་ཅད་མཁྱེན་པའི་སངས་རྒྱས་ཐོབ་པར། དེ་མ་ཐོབ་ཀྱི་བར་དུ་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་དལ་འབྱོར་ཕུན་སུམ་ཚོགས་པའི་མི་ལུས་ཐོབ་པར། མི་ལུས་ཐོབ་ནས་ཀྱང་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད་པར། དེའི་གདམས་ངག་དང་རྗེས་སུ་བསྟན་པ་གནང་ནས་དེ་སྒྲུབ་པ་ལ་ཕྱི་དང་ནང་གི་བར་ཆད་ཐམས་ཅད་མེད་ཅིང་མི་འབྱུང་བ་དང་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཐོབ་པར། དེ་ཁོ་ན་བཞིན་དུ། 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 ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཤེས་ཚད་ལས་འདས་པ་རྣམས་ལ་དགོངས་སུ་གསོལ། དགེ་འདུན་བཙུན་པ་རྣམས་ཤེས་ཚད་ལས་འདས་པ་རྣམས་ལ་དགོངས་སུ་གསོལ། ཤེས་ཚད་ལས་འདས་པ་རྣམས་ཀྱིས་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་སྦྱིན་པ་ལས་བྱུང་བ་དང་ཚུལ་ཁྲིམས་ལས་བྱུང་བ་དང་སྒོམ་པ་ལས་བྱུང་བའི་དགེ་བའི་རྩ་བ། བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བའི་དགེ་བའི་རྩ་བ་དང་ཤུལ་ན་བཅས་པ་བདག་ཅག་ཉེ་དུ་འབྲེལ་བ་རྣམས་ཀྱིས། ཤེས་ཚད་ལས་འདས་པ་དེ་དག་གི་དོན་དུ་དཀོན་མཆོག་ལ་མཆོད་པ་དང་དགེ་འདུན་ལ་བསྙེན་བཀུར་བྱེད་པ་དང་བཀའ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྒྲུབ་པ་དང་ཆོས་སྐྱོང་ལ་གཏོར་མ་ཕུལ་བ་དང་འབྱུང་པོ་ལ་གཏོར་མ་གཏོང་བ་དང་ཡུལ་མི་ཉེ་རིང་ལ་སྟོན་མོ་དྲངས་པ་ལ་སོགས་པའི་དགེ་བའི་རྩ་བ་འདིས་ཤེས་ཚད་ལས་འདས་པ་གལ་ཏེ་ལས་ཀྱི་དབང་གིས་འགྲོ་བ་རིགས་དྲུག་གང་དང་གང་དུ་སྐྱེས་ཀྱང་། དགེ་བའི་རྩ་བ་དེ་དང་དེས་ཕྱི་བཞིན་དུ་འཇུག་ཅིང་ཕྱི་བཞིན་དུ་འབྲངས་ནས་འགྲོ་བ་རིགས་དྲུག་གི་སྡུག་བསྔལ་མཐའ་དག་དང་བྲལ་ནས་དལ་འབྱོར་མི་ལུས་ཕུན་སུམ་ཚོགས་པ་ཐོབ་པར་འགྱུར། མི་ལུས་ཐོབ་ནས་ཀྱང་དཀོན་མཆོག་གསུམ་གྱི་སྒྲ་ཐོས་པར། དཀོན་མཆོག་གསུམ་གྱི་སྒྲ་ཐོས་ནས་ཀྱང་དཀོན་མཆོག་གསུམ་ལ་དད་པ་ཐོབ་པར། དཀོན་མཆོག་གསུམ་ལ་དད་པ་ཐོབ་ནས་ཀྱང་སྐྱབས་སུ་འགྲོ་བ་དང་སེམས་བསྐྱེད་བྱས་ནས་བསླབ་པའི་གཞི་མཐའ་དག་ལ་བསླབས་ནས་རྣམ་པ་ཐམས་ཅད་མཁྱེན་པའི་སངས་རྒྱས་ཐོབ་པར། དེ་ཁོ་ན་བཞིན་དུ། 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 དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། པཉྩ་དྲི་ཨ་ཝ་བུདྡྷ་ན་ཡེ་སྭཱ་ཧཱ། ཏདྱ་ཐཱ། ན་ཆ་ཏྲ་སརྦ་ཏིརྠ་ནཾ། ཤ་ཏྲི་ནཾ་མེ་ཙ་མེ་ཏ་དཱ་ནེ་བྷ་ཝན་ཏུ་སྭཱ་ཧཱ། དཀོན་མཆོག་གསུམ་ལ་ཕྱག་འཚལ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམ་པར་སྣང་མཛད་ལ་ཕྱག་འཚལ་ལོ། འཕགས་པ་བྱང་ཆུབ་སེམས་དཔའ་ཆེན་པོ་ཐུགས་རྗེ་ཆེན་པོ་དང་ལྡན་པ་རྣམས་ཀྱི་སྙིང་པོ་ལ་ཕྱག་འཚལ་ལོ། ཏདྱ་ཐཱ། པཉྩ་དྲི་ཡ་ཨོཾ་བུདྡྷ་ན་ཡེ་སྭཱ་ཧཱ། ཏདྱ་ཐཱ། པཉྩ་དྲི་ཡ་ཨོཾ་བུདྡྷ་ན་ཡེ་སྭཱ་ཧཱ། ཏདྱ་ཐཱ། པཉྩ་དྲི་ཡ་ཨོཾ་བུདྡྷ་ན་པཉྩ་དྲི་ཡ་ཨོཾ་བུདྡྷ་ན་ཡེ་སྭཱ་ཧཱ། ཏདྱ་ཐཱ། པཉྩ་དྲི་ཡ་ཨོཾ་བུདྡྷ་ན་ཡེ་སྭཱ་ཧཱ། ཏདྱ་ཐཱ། པཉྩ་དྲི་ཡ་ཨོཾ་བུདྡྷ་ན་ཡེ་སྭཱ་ཧཱ། ཆོ་ག་འདི་བཟླས་བརྗོད་བྱས་ནས། འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་གནས་པར་འགྱུར་རོ། བདུད་ཐམས་ཅད་དང་བགེགས་དང་ལོག་འདྲེན་ཐམས་ཅད་ཀྱིས་མི་མཐོང་བར་འགྱུར་རོ། འཆི་བའི་དུས་བྱས་ན་འཕགས་པ་ཚེ་དཔག་ཏུ་མེད་པ་མཐོང་བར་འགྱུར་རོ། དེ་བཞིན་གཤེགས་པ་རྣམས་དང་བྱང་ཆུབ་སེམས་དཔའ་ཐམས་ཅད་མཐོང་བར་འགྱུར་རོ། སྨོན་ལམ་ཇི་ལྟར་བཏབ་པ་བཞིན་དུ་མཐོང་བར་འགྱུར་རོ། 400། 400། 30། 430། ཕྱོགས་བཅུ་དུས་གསུམ་རྒྱལ་བ་སྲས་དང་བཅས། བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ཚོགས། མ་ལུས་བྱིན་གྱིས་མདུན་གྱི་གཤེགས་སུ་གསོལ། མདུན་གྱི་ནམ་མཁར་པད་ཟླའི་གདན་ལ་བཞུགས། ལུས་ངག་ཡིད་གསུམ་གུས་པས་ཕྱག་འཚལ་ལོ། ཕྱི་ནང་གསང་བ་དེ་བཞིན་ཉིད་ཀྱི་ཆོས། རྟེན་འབྱུང་བདེན་བཞི་རྣམས་ཀྱི་སྤྱན་སྔ་རུ། སྔོན་གྱི་འདས་པའི་ཚོགས་ལ་བདག་མོས་ཤིང་། ད་ལྟའི་མི་དགེ་འགྱོད་པས་རབ་ཏུ་བཤགས། ཕྱིན་ཆད་དེ་ལས་ལྡོག་ཕྱིར་བདག་གིས་དམ། བསོད་ནམས་དགེ་ཚོགས་ཀུན་ལ་ཡི་རང་ངོ་། རྒྱལ་བའི་ཚོགས་རྣམས་མྱ་ངན་མི་འདའ། སྡེ་སྣོད་གསུམ་དང་བླ་མེད་ཆོས་འཁོར་བསྐོར། དགེ་ཚོགས་མ་ལུས་འགྲོ་བའི་རྒྱུ་ལ་བསྔོ། འགྲོ་རྣམས་བླ་མེད་ཐར་པའི་སར་ཕྱིན་ཤོག། སངས་རྒྱས་སྲས་བཅས་བདག་ལ་དགོངས་སུ་གསོལ། བདག་གིས་བརྩམས་པའི་སྨོན་ལམ་རབ་བཟང་འདི། རྒྱལ་བ་ཀུན་ཏུ་བཟང་དང་དེ་སྲས་དང་། འཕགས་པ་འཇམ་དཔལ་དབྱངས་ཀྱིས་མཁྱེན་པ་ལྟར། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཤོག། བསྟན་པའི་དཔལ་གྱུར་བླ་མ་རིན་ཆེན་རྣམས། ནམ་མཁའ་བཞིན་དུ་ཀུན་ལ་ཁྱབ་པར་ཤོག། ཉི་ཟླ་བཞིན་དུ་ཀུན་ལ་གསལ་བར་ཤོག། རི་བོ་བཞིན་དུ་རྟག་ཏུ་བརྟན་པར་ཤོག། བསྟན་པའི་གཞི་མ་དགེ་འདུན་རིན་པོ་ཆེ། ཐོག་བདུན་ཁྲིམས་གཙང་བསླབ་གསུམ་གྱིས་ཕྱུག་ཤོག། བསྟན་པའི་སྙིང་པོ་གསང་སྔགས་སྒྲུབ་པའི་སྡེ། དམ་ཚིག་ལྡན་ཞིང་དགེ་ཚོགས་མཐར་ཕྱིན་ཤོག། བསྟན་པའི་སྦྱིན་བདག་ཆོས་སྐྱོང་རྒྱལ་པོ་ཡང་། ཞབས་བསིལ་དགྱེས་ཤིང་བསྟན་ལ་སྨན་པར་ཤོག། བསྟན་པའི་ཞབས་འདེགས་རྒྱལ་རིགས་བློན་པོ་ཡང་། བློ་གྲོས་རབ་འཕེལ་རྩ་ དཔལ་དང་ལྡན་པར་ཤོག། བསྟན་པའི་གསལ་བྱེད་ཁྱིམ་དང་འབྱོར་ལྡན་ན། ལོངས་སྤྱོད་བདེ་ཞིང་ཉེར་འཚེ་མེད་པར་ཤོག། བསྟན་ལ་དད་པའི་ཡངས་པའི་རྒྱལ་ཁམས་ཀུན། བདེ་སྐྱིད་བདེ་ཞིང་བར་ཆད་ཞི་བར་ཤོག། ལམ་ལ་གནས་པའི་རྣལ་འབྱོར་བདག་ཉིད་ཀྱང་། དམ་ཚིག་མི་ཉམས་བསམ་པ་འགྲུབ་པར་ཤོག། བདག་ལ་སང་ཉིན་ལས་ཀྱིས་འབྲེལ་གྱུར་གང་། གནས་སྐབས་མཐར་ཐུག་རྒྱལ་བས་རྗེས་འཛིན་ཤོག། འགྲོ་རྣམས་བླ་མེད་ཐེག་པའི་སྒོར་ཞུགས་ནས། ཀུན་བཟང་རྒྱལ་སྲིད་ཆེན་པོ་ཐོབ་པར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། དད་ལྡན་ཆོས་ཞུ་བ་ཡོངས་ལ་གསལ་བསྒྲགས་ཞུ་ཡ་ལ། ཨ་ནི་ཉིན་གུང་རྒྱབ་ཀྱི་སྨོན་ལམ་ཚོགས་ཡ་དེ་ཆུ་ཚོད་དང་པོ་ཕྱེད་ཀའི་ཐོག་ལ་དབུ་འཛུགས་གནང་ཡ་རེད་འདུག་ཞུ་ཡ་ཡིན། སླར་ཡང་ཐེངས་གཅིག་ཞུ་ཡ་ལ། ཉིན་གུང་རྒྱབ་ཀྱི་སྨོན་ལམ་ཚོགས་ཡ་དེ་ཆུ་ཚོད་དང་པོ་ཕྱེད་ཀའི་ཐོག་ལ་དབུ་འཛུགས་གནང་ཡ་རེད་འདུག་ཞུ་ཡ་ཡིན། ཆུ་ཚོད་དང་པོ་ཕྱེད་ཀའི་ཐོག་ལ་དབུ་འཛུགས་གནང་བྱས་ནས་སྨོན་ལམ་ཐམས་ཅད་ཀྱི་རྒྱལ་པོ་བཟང་པོ་སྤྱོད་པའི་སྨོན་ལམ་གྲངས་གསོག་གནང་ཡ་དེ་འདྲ་རེད་འདུག་ཟེར་ཞུ་ཡ་དང་། ཨ་ནི་གོང་དུ་གསལ་བསྒྲགས་ཞུས་པ་ལྟར་དུ་རེད། ཨ་དཀོན་རིན་པོ་ཆེ་ཡི་སློབ་མ་ཁག་ཅིག་ནས་དེ་ནི་ལོ་ལྟར་བཀའ་བརྒྱུད་སྨོན་ལམ་སྐབས་སུ། འདིར་རྡོ་རྗེ་གདན་གྱི་གཡས་གཡོན་ལ་ཡོད་པའི་དབུལ་པོ་ཉམ་ཐག་ཚོ་ལ་ཟས་སྦྱིན་གནང་གི་ཡོད་པ་ལྟར་དུ། ཐེངས་འདི་ཡི་སྨོན་ལམ་སྐབས་ཀྱི་ཟས་སྦྱིན་གནང་ཡ་དེ། ད་རིང་།